ལགས་སོ། ད་ལེའུ་བཞི་པ་བཤད་དགོས་རེད་བ། རྟོག་མེད་སྣང་བའི་སྒོ་ན་བཞུགས། སྒྲ་རྟོག་ཐམས་ཅད་གཞན་སེལ་ཡིན། དེ་དག་འཁྲུལ་དང་མ་འཁྲུལ་བའི། དབྱེ་བས་གཉིས་གཉིས་རྣམ་པ་བཞི། དེ་དོན་ཚན་གཅིག་བཤད་པ་རེད། ད་འདིའི་སྐབས་སུ་ལེའུ་བཞི་པ་དེ་ལ་སྣང་བ་དང་གསལ་བ་ཟེར་དགོས་རེད་བ། དེ་སྣང་བ་དང་གསལ་བ་ཟེར་དེ་ཁ་སང་ང་ཚོ་ཡི་གེ་ལ་འཇུག་ཚུལ་སྒོ་ནས་རང་སྤྱི་གཉིས་ཕྱིན་སོང་ཨ། ལེའུ་རབ་བྱེད་དང་པོའི་སྐབས་སུ། འཇུག་ཚུལ་སྒོ་ནས་རང་སྤྱི་གཉིས་ཞེས་པའི་སྐབས་ཀྱི་རང་མཚན་དེ་དང་འདིའི་སྣང་བ་གཉིས་དོན་གཅིག་རེད། ཨ་ནི་སྤྱི་མཚན་དེ་དང་འདིའི་གསལ་བ་གཉིས་དེ་དོན་གཅིག་རེད། བྱས་ཙང་འཇུག་ཚུལ་སྒོ་ནས་རང་སྤྱི་གཉིས་ཟེར་ཏེ། ཨ་ནི་གོང་དུ་ད་ཡུལ་རྟོགས་པའི་རྟོགས་སྟངས་འདྲ་པོ་དེ། ཡུལ་དེ་ཧ་གོ་བའི་ཧ་གོ་སྟངས་འདྲ་པོ་ཡོད་རེད་བ། དེ་ག་འདྲ་ཅིག་ཧ་གོ་བ་རེད་ཟེར་དུས། རང་མཚན་གྱི་སྒོ་ནས་ཧ་གོ་བ་དང་སྤྱི་མཚན་གྱི་སྒོ་ནས་ཧ་གོ་བ་རེད་ཟེར་དགོས་རེད། དེ་འདི་དང་དེ་ཞེས་སྣང་བ་གསལ་བ་གཅིག་པ་རེད། དེ་ལ་སྣང་བ་དང་གསལ་བའི་རྟོགས་ཚུལ་འདུག་བ། ཨ་ནི་སྣང་བ་དང་སྣང་བའི་སྒོ་ནས་ཡུལ་རྟོགས་པའི་ཚུལ། གསལ་བའི་སྒོ་ནས་ཡུལ་རྟོགས་པའི་ཚུལ་ཟེར་བ་དང་གཅིག་པ་རེད། བྱས་ཙང་དེ་ཡིན་དུས་ད་འདི་ཁ་སང་ཕྱིན་ཚར་བ་དེ་རེད་བ། འཇུག་ཚུལ་སྒོ་ནས་རང་སྤྱི་གཉིས་ཟེར་འདི་ཧ་གོ་བ་བྱས། འདི་བཤད་དུས་གང་ལ། འཇུག་ཚུལ་སྤྱིར་བསྟན་པ། སོ་སོའི་རང་བཞིན་རྒྱས་པར་བཤད་པ་ཟེར་ས་བཅད་ཡོང་འདུག་ཨ། དེའི་ནང་ནས་ད་ལྟ་ཚིགས་བཅད་འདི་གིས་ཨ་ནི་འཇུག་ཚུལ་སྤྱིར་བསྟན་པ་ཟེར་དགོས། འཇུག་ཚུལ་སྤྱིར་བསྟན་པ་ཟེར་ན། སྣང་བ་དང་གསལ་བའི་སྒོ་ནས་ཡུལ་རྟོགས་པའི་ཚུལ་བསྡུས་བསྡུས་བྱས་ནས་བཤད་པ་རེད། དེ་ནས་སྣང་བ་གསལ་བ་ཁོ་རང་ཉིད་རྒྱས་པོ་ཅན་བཤད་པ་རེད་བ། ད་འདི་ཚིགས་བཅད་དེ་གིས་ཨ་ནི་འཇུག་ཚུལ་སྤྱིར་བསྟན་པ་ཟེར་དུས་སྣང་བ་དང་གསལ་བ་གཉིས་ཀྱི་སྒོ་ནས་དེ་ནས་ཡུལ་ད་ཁ་སང་དེ་སྣང་བ་དང་གསལ་བའི་སྒོ་ནས་རྟོགས་པར་བྱ་བའི་གཞི་དེ་ཁ་སང་བཤད་ཀྱི་གཞལ་བྱ་རང་མཚན་གཅིག་ཁོ་ན་ཟེར་དེ་རེད། ད་གཞལ་བྱ་རང་མཚན་གཅིག་ཁོ་ན་ཟེར་དེ་ཨ་ནི་རྟོགས་པར་བྱ་བའི་གཞི། རྟོགས་མཁན་མངོན་སུམ་དང་རྗེས་དཔག་ཁོ་གཉིས་ཀྱིས་རྟོགས་པར་བྱ་བའི་གཞི། གཞལ་བྱ་རང་མཚན་གཅིག་ཁོ་ན་ཟེར་མཁན་དེ། ཨ་ནི་སྣང་བའི་སྒོ་ནས་རྟོགས་པ་དང་གསལ་བའི་སྒོ་ནས་རྟོགས་པ་གཉིས་ཡོད་རེད་ཞེས་པ་རེད་བ། བྱས་ཙང་འདི་ད་སྣང་བ་དང་གསལ་བའི་རྟོགས་ཚུལ་ཟེར་ན་སྣང་བའི་སྒོ་ནས་རྟོགས་ཚུལ། གསལ་བའི་སྒོ་ནས་རྟོགས་ཚུལ་ཟེར་དགོས་རེད། སྣང་བའི་སྒོ་ནས་རྟོགས་ཚུལ་ཟེར་ན་རང་མཚན་གྱི་སྒོ་ནས་རྟོགས་ཚུལ། གསལ་བའི་སྒོ་ནས་རྟོགས་ཚུལ་ཟེར་ན་དོན་སྤྱིའི་སྒོ་ནས་རྟོགས་ཚུལ་ཟེར་དགོས་རེད། དེ་དོན་དག་གཅིག་པ་རེད་ཟེར་ཏེ། བྱས་ཙང་རྟོག་མེད་སྣང་བའི་སྒོ་ནས་འཇུག་ཟེར་ན། རྟོག་མེད་ཀྱི་སེམས་ཐམས་ཅད་ད་རྟོག་མེད་སེམས་ཐམས་ཅད་ལ་སྦྱར་ན་ཡང་འགྲིག་རེད། ཨ་ནི་ད་དཔེ་རྟོག་མེད་ཟེར་དུས་རྣམ་རྟོག་མེད་པའི་སེམས་ཅིག་ལ་ཟེར་གི་རེད་བ། དེ་ནི་རྟོག་མེད་ཀྱི་ཤེས་པ་ཡིད་ནས་བཟུང་ནས་སྣང་བའི་སྒོ་ནས་འཇུག་ཟེར་ན། ཡུལ་དེ་ཁོ་རང་ལ་སྣང་ཙམ་ཅིག་བྱུང་ན་ད་ག་རང་གིས་ཨ་ནི་ཡུལ་རྟོགས་པའི་གོ་ཆོད་ཚར་བ་རེད་ཟེར་དགོས་རེད། རེད་བ། དེ་ནི་རྟོག་མེད་དཔེར་ན་མིག་བུམ་པ་མཐོང་མཁན་གྱི་མིག་གི་སེམས་ལ་བུམ་པ་ཤར་ན་ད་ག་རང་གིས་ད་བུམ་པ་རྟོགས་པའི་གོ་ཆོད་ཚར་བ་རེད། དེ་དེ་རེད་བ། བྱས་ཙང་རྟོག་མེད་སྣང་བའི་སྒོ་ནས་འཇུག་ཟེར་དུས། དེ་ནས་རྟོག་མེད་སྣང་བའི་སྒོ་ནས་འཇུག་ཟེར་དུས་དེ་རེད། རྟོག་མེད་ཀྱི་ཤེས་པ་དེ། ཡུལ་སྣང་ཙམ་ཡུལ་མཐོང་ཙམ་བྱུང་ན་ད་ག་རང་གིས་ད་ཡུལ་རྟོགས་པའི་གོ་ཆོད་ཚར་བ་རེད་ཟེར་བ། དཔེར་ན་བུམ་པ་འཛིན་པའི་མིག་གི་སེམས་ལ་ཡུལ་བུམ་པ་ཤར་སོང་ན་ད་ག་རང་གིས་དེ་ནི་བུམ་པ་རྟོགས་པའི་གོ་ཆོད་ཚར་བ་རེད་ཟེར་བ་རེད། ད་དེ་འདྲའི་རྟོག་མེད་ཀྱི་ཤེས་པ་ལ་བུམ་པ་འཛིན་པའི་མིག་གི་ཤེས་པ་ལ་བུམ་པ་སྣང་བ་དེ་ད་ཁ་སང་ཡི་གེ་འཇུག་ཚུལ་སྒོ་ནས་རང་སྤྱི་གཉིས་ཞེས་པའི་རང་མཚན་དེ་རེད། ད་རང་མཚན་དེ་རེད་བ། སྒྲ་རྟོག་ཐམས་ཅད་གཞན་སེལ་ཡིན་ཟེར་ན་ད་སྒྲ་དང་རྟོག་པ་ཐམས་ཅད་ད་སྣང་ཙམ་གྱིས་ཡུལ་རྟོགས་པའི་གོ་ཆོད་ཀྱི་ཡོད་མ་རེད། བྱས་ཙང་གཞན་སེལ་ཡིན་ཟེར་དུས་ད་དོན་སྤྱིའི་སྒོ་ནས་རྟོགས་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་འདི་དུས་རྟོག་མེད་སྣང་བའི་སྒོ་ནས་འཇུག་ཟེར། བའི་སྒོ་ནས་འཇུག་བའི་སྒོ་ནས་འཇུག་ཟེར་དུས་བ་ལ་སྦྱར་དགོས་རེད། སྒྲ་རྟོག་ཐམས་ཅད་གཞན་སེལ་བའི་སྒོ་ནས་འཇུག་ཟེར་བ་རེད། ད་སྒྲ་རྟོག་ཐམས་ཅད་གཞན་སེལ་ཡིན་ཟེར་ན། སྒྲ་དང་རྟོག་པ་ཐམས་ཅད་སྣང་ཙམ་གྱིས་རྟོགས་པའི་གོ་ཆོད་ཀྱི་ཡོད་མ་རེད། ཨ་ནི་དོན་སྤྱིའི་སྒོ་ནས་ཨ་ནི་ཡུལ་དེ་རྟོགས་དགོས་ཀྱི་ཡོད་རེད་ཞེས་པ་རེད། འོ་ད་འདི་ཨ་ནི་སྣང་བ་དང་གསལ་བའི་སྒོ་ནས་ཡུལ་རྟོགས་པའི་ཚུལ་མདོར་བསྟན་པ་རེད། དེ་ནས་དེ་དག་འཁྲུལ་དང་མ་འཁྲུལ་བའི་དབྱེ་བས་གཉིས་མིན་རྣམ་བཞི་ཟེར། དེ་དག་ཟེར་ན་རྟོག་པ་དང་རྟོག་མེད་དེ་དག་ལ་ཨ་ནི་འཁྲུལ་བ་དང་མ་འཁྲུལ་བའི་དབྱེ་བས་གཉིས་གཉིས་བྱས་པའི་རྣམ་པ་བཞི་ཡོད་རེད་ཟེར་བ་རེད། ཨ་ནི་རྟོག་པ་རྟོག་མེད་འཁྲུལ་མ་འཁྲུལ། རྟོག་པ་འཁྲུལ་མ་འཁྲུལ། དེ་ཞོར་ལ་སྒྲ་ལ་ཡང་འཁྲུལ་མ་འཁྲུལ་སྦྱར་སོང་རེད། ད་ན་སྒྲ་དང་ད་རྟོག་པ་རྟོག་མེད་དེ་དག་འཁྲུལ་མ་འཁྲུལ་གྱི་དབྱེ་བས་བྱས་པ་ཡིན་ན་རེ་རེ་ལ་ཡང་གཉིས་གཉིས་ཡོད་པ་ཡིན་དུས་རྣམ་པ་བཞི་སྟེ་རིགས་བཞི་ཡོད་རེད་ཟེར་བ་རེད། ད་རྟོག་མེད་འཁྲུལ་མ་འཁྲུལ། རྟོག་པ་འཁྲུལ་མ་འཁྲུལ། རྟོག་པ་རྟོག་མེད་ལ་རྟོག་མེད་འཁྲུལ་མ་འཁྲུལ་བཞག་འགྲིག་རེད། རྟོག་པ་ལ་ཕྱིན་ཅི་ལོག་མ་ལོག་ཤེས་ཀྱི་རེད། བྱས་ཙང་འདིའི་སྐད་ཆ་དེ་ཚོ་འོག་ལ་ལེའུ་8པའི་སྐབས་ཡོང་གི་འདུག་ད་འདི་མ་བྲེལ་བ་མེད་ན་འགྲིག་ས་རེད། གང་ལྟར་འདིའི་སྐབས་སུ་ང་ཚོ་ཕྱིན་ཚར་བ་ག་རེ་ཕྱིན་པ་རེད་ཟེར་ན། འཇུག་ཚུལ་དངོས་ནས་རང་སྤྱི་གཉིས་ཟེར་ཏེ་ཕྱིན་ཚར་བ་རེད། འཇུག་ཚུལ་དངོས་ནས་རང་སྤྱི་གཉིས་ཞེས་པའི་སྐབས་ཀྱི་ཨ་ནི། ཡང་ན་རྣམ་འགྲེལ་ལས་དེ་ནི་རང་གཞན་ངོ་བོ་ཡིས། རྟོག་དཔྱོད་གཞལ་བྱ་གཉིས་སུ་གསུངས་ཞེས་པའི་སྐབས་ནས་རང་ཟེར་བ་དང་གཅིག་འདིའི་གི་སྣང་བ་དང་སྣང་བ་ཞེས་པ་དང་གཉིས། ཨ་ནི་ཡ་གི་གི་འཇུག་ཚུལ་དངོས་ནས་རང་སྤྱི་གཉིས་ཞེས་པའི་རང་མཚན་དང་དོན་དག་གཅིག་པ་རེད། རེད་བ། བྱས་ཙང་ཨ་ནི་དེ་ནི་རང་གཞན་ངོ་བོ་ཡིས་ཟེར་བའི་གཞན་དང་གཅིག་འདི་ཉིད་གསལ་བ་དང་གཉིས། གཞལ་བྱ་འཇུག་ཚུལ་དངོས་ནས་རང་སྤྱི་གཉིས་ཟེར་བའི་གི་ཨ་ནི་དོན་སྤྱི་དང་དོན་དག་གཅིག་པ་རེད། བྱས་ཙང་སྣང་བ་དང་སེལ་བའི་སྒོ་ནས་རྟོགས་ཚུལ་ཟེར་བའི་སྣང་བ་ཟེར་ན་ད། གཞལ་བྱ་རང་མཚན་གཅིག་ཁོ་ན་ཟེར་ཏེ། མངོན་སུམ་དང་རྗེས་དཔག་གཉིས་ཀ་གིས་སྣང་བ་དང་སེལ་བ་གཉིས་ཀྱི་སྒོ་ནས་རྟོགས་པར་བྱ་བའི་གཞི་དེ་རེད་དེ་བ་རེད། བྱས་ཙང་དེ་ཡིན་དུས་ཁོ་ན་སྣང་བ་ཟེར་དུས་ཁོ་ན་རང་མཚན་བྱས། གསལ་བ་ཟེར་དུས་དོན་སྤྱི་བྱས། དེ་རང་མཚན་དང་སྤྱི་མཚན། དོན་སྤྱི་གཉིས་ཀྱི་སྒོ་ནས་རྟོགས་པར་བྱ་བའི་གཞི་དེ་གཞལ་བྱ་རང་མཚན་གཅིག་ཁོ་ན་ཟེར་གྱི་རེད། དེ་ཕར་བཞག་ཞོག་ད། ད་བྱས་ཙང་ད་ལྟ་སྣང་བ་དང་གསལ་བ་བཤད་དུས། འཇུག་ཚུལ་སྤྱིར་བསྟན་པ་ཟེར་འདུག་བ། འཇུག་ཚུལ་སྤྱིར་བསྟན་པ་ཟེར་ན། ཨ་ནི་དེ་ཟེར་དགོས་རེད། ག་རེ་ཟེར་རེད། ད་སྣང་བ་དང་གསལ་བའི་སྒོ་ནས་ཡུལ་རྟོགས་ཚུལ་མདོར་བསྟན་པ། ཡང་ན་རང་མཚན་དང་སྤྱི་མཚན་གཉིས་ཀྱི་སྒོ་ནས་ཡུལ་རྟོགས་ཚུལ་མདོར་བསྟན་པ། དེ་ནས་རང་མཚན་གྱི་སྣང་བ་ཞེས་རྒྱས་པར་བཤད། གསལ་བ་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ལ་ད། དེ་ནས་གཅིག་པར་བྱས་ཙང་རྟོག་མེད་སྣང་བའི་སྒོ་ནས་འཇུག་ཟེར་ན། རྟོག་མེད་ཀྱི་ཤེས་པ་ཅིག་སྣང་བའི་སྒོ་ནས་འཇུག་ཟེར། རྟོག་མེད་ཀྱི་ཤེས་པ་ཡིན་ན། ཁོ་ལ་ཡུལ་དེ་སྣང་ཙམ་ཅིག་བྱུང་ན་ཡུལ་རྟོགས་པའི་གོ་ཆོད་ཟེར་བ་རེད། སྒྲ་རྟོག་ཐམས་ཅད་གཞན་སེལ་ཡིན་ཟེར་ན། སྒྲ་དང་རྟོག་པ་ཐམས་ཅད། དེ་ན་ནི་དངོས་སུ་རྟོག་པ་ཞོར་བྱུང་དུ་སྒྲ། ད་དེ་ནས་རྣམ་རྟོག་གི་བློ་ལ་ཡུལ་དེ་ཤར་ཙམ་གྱིས་རྟོགས་པའི་གོ་ཆོད་ཀྱི་ཡོད་མ་རེད། གཞན་སེལ་ཟེར་ན་དོན་སྤྱི་རེད། དོན་སྤྱིའི་སྒོ་ནས་ཡུལ་དེ་རྟོགས་དགོས་པ་ཡིན་ཟེར་བ་རེད། ཨ་ནི་སྒྲ་དང་རྟོག་པ་རྟོག་མེད་དེ་དག་ལ་འཁྲུལ་བ་དང་མ་འཁྲུལ་བའི་དབྱེ་བས་རེ་རེ་ལ་ཡང་གཉིས་གཉིས་བྱེད་དུ་རྣམ་པ་དེ་རིགས་བཞི་ཡོད་རེད་ཟེར་བ་རེད། དེ་ནི་འདི་གི་སྐད་ཆ་དེ་ད་ལེའུ་8པའི་སྐབས་སུ་ཡོང་ཞིང་། ད་དེ་ནི་ད་སྣང་བ་དང་གསལ་བ་གཉིས་པོ་དེ། ལེའུ་4པ་སྣང་བ་དང་གསལ་བའི་རྟོགས་ཚུལ་ཟེར་བ་དེ་སྣང་བ་ཟེར་དེ་ག་འདྲ་ཞིག་ལ་ཟེར་གྱི་རེད། རྟོག་པ་ཟེར་ན་ག་གསལ་བ་ཟེར་ན་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་དུས། ད་དང་པོ་སྣང་བ་བཤད་དགོས་རེད། སྣང་བ་ཟེར་དེ། སྣང་བ་དང་གསལ་བའི་སྣང་བ་དེ། རྟོག་མེད་ཤེས་པ་ལ་ཡུལ་གསལ་བར་སྣང་བའི་ཆ་དེ་ལ་ཟེར་གྱི་རེད། ད་མདོར་ན་སྣང་བ་ཟེར་ན། སྣང་གསལ་གཉིས་ཀྱི་སྣང་བ་ཟེར། སྣང་བ་ཟེར་ན་རྟོག་མེད་ཀྱི་ཤེས་པ་ལ་ཡུལ་གསལ་བར་སྣང་བའི་ཆ། ད་དེ་གོ་གི་མེད་ན་རྟོག་མེད་ཀྱི་ཤེས་པ་ལ་བུམ་པ་སྣང་བ་དེ། རྟོག་མེད་ཀྱི་ཤེས་པ་ལ་སྣང་བའི་བུམ་པ་དེ་ད་ག་རང་བཤད་པས། རྟོག་མེད་ཀྱི་ཤེས་པ་ལ་དཔེར་ན་བུམ་པ་འཛིན་པའི་མིག་གི་སེམས་ལ་བུམ་པ་གསལ་བར་སྣང་བའི་ཆ་དེ་སྣང་བ་རེད། ཡང་ན། བུམ་པ་འཛིན་པའི་མིག་གི་སེམས་ལ་བུམ་པ་སྣང་བའི་བུམ་པ་ད་ག་རང་དེ་ནི་སྣང་བ་རེད། རེད་བ། ད་འདི་སྣང་བ་ཤེས་དགོས་དུས་སྐབས་ལ་དེ་ནི་དངོས་པོའི་ཁོ་རང་གནས་ཚུལ་ཅིག་དེ་ནི་དེ་ག་དེ་མཉམ་དུ་ད་དཔེར་ན་ད་ལྟ་འདི་རེད་བ། བུམ་པ་འཛིན་པའི་མིག་གི་སེམས་ལ། ད་བུམ་པ་གསལ་བར་སྣང་བ། བུམ་པ་འཛིན་པའི་མིག་གི་སེམས་ལ་བུམ་པ་མཐོང་བ་ཅིག་ཡོད་རེད་བ། བུམ་པ་མི་འཛིན་པའི་མིག་གི་སེམས་བུམ་པ་མཐོང་གི་ཡོད་རེད་བ། དེ་འདྲའི་བུམ་པ་དེ་ད་སྣང་གསལ་གཉིས་ཀྱི་ནང་ནས་སྣང་བ་རེད་ཟེར་བ་རེད། འདི་ག་ནས་བྱུང་བ་རེད་ཟེར་དུས། འདི་ག་ནས་བྱུང་བ་རེད་ཟེར་དུས། དེ་ནི་ད་ཁ་སང་གི་གཟུང་ཡུལ་ཟེར་དེ་བྱུང་བ་རེད་བ། གཟུང་ཡུལ་ཟེར་དེ་རེད། ཁ་སང་གི་གཟུང་ཡུལ་ཟེར་དེ། ད་དེ་རེད། བྱས་ཙང་འདི་ད་ང་ཚོ་འདི་ནས་འདི་སྦྱར་སྟངས་མང་པོ་སྦྱར་ཡ་མང་པོ་འདུག་བ། ཡིན་ནའི་ད་ད་ལྟ་ང་ཚོ་བུམ་པ་འཛིན་པའི་མིག་གི་སེམས་དེར་གཅིག་པོ་སྦྱར་སོང་བ་ཡིན་ན་ཟེར་བ་རེད། སྦྱར་ནས་ད་དེ་འདྲའི་འདྲ་བོ་བྱས་ནས། བྱས་ཙང་དེ་ཡིན་དུས་དེ་ཤེས་དགོས་ཀྱི་ཡོད་རེད་བ། ད་རྟོག་མེད་ཀྱི་སེམས་ལ་ཡུལ་གསལ་བར་སྣང་བའི་ཆ་དེ་ལ་སྣང་བ་ཟེར་གྱི་རེད། དཔེ་བཞག་པ་ཡིན་ན། བུམ་པ་འཛིན་པའི་མིག་གི་སེམས་ལ་བུམ་པ་གསལ་བར་སྣང་བ་དེ། བུམ་པར་འཛིན་པའི་མིག་གི་སེམས་ལ་བུམ་པ་གསལ་བར་སྣང་བའི་ཆ་ཟེར་ན་གོ་བདེ་བོ་མེད་ན། ཨ་ནི་བུམ་པར་འཛིན་པའི་མིག་གི་སེམས་ལ་སྣང་བའི་བུམ་པ་ད་ག་རང་། བུམ་པར་འཛིན་པའི་མིག་གི་སེམས་ལ་ད་ལྟའི་དུས་སུ་སྣང་བའི་བུམ་པ་ད་ག་རང་། ཨ་ནི་སྣང་བ་ཞེས་པའི་སྣང་བ་དེ་རེད་ཟེར་བས། ད་འདི་འབྱུང་བར་བྱ་བ་ལ་ཨ་ནི་ག་ནས་བྱུང་བ་རེད་ཟེར་ན། དེ་ནི་གནས་ཚུལ་ལ་ཡོད་པའི་བུམ་པ་དེས་རྐྱེན་བྱས་པ་རེད་ཟེར་བ་རེད། དེ་ནི་ད་ལྟ་ད་འདི་ལ་ཡུལ་གྱི་གནས་ཚུལ། བློ་ཡི་འཛིན་སྟངས། དེ་ནི་བློ་ཡི་འཛིན་སྟངས་དང་ཡུལ་གྱི་གནས་ཚུལ་མཐུན་པར་སྒྲུབ་པ་ཟེར་གཉིས་ཡོང་གི་འདུག་བ། བྱས་ཙང་ད་ལྟ་ང་ཚོ་དེ་རེད་བ། ད་དང་པོ་དེ་སྣང་བ་ཧ་གོ་བ་བྱས། སྣང་བ་ཟེར་ན་རྟོག་མེད་ཀྱི་སེམས་ལ་ཡུལ་གསལ་བར་སྣང་བའི་ཆ་ཟེར། དེའི་དཔེ་བཞག་པ་ཡིན་ན་བུམ་པ་འཛིན་པའི་མིག་གི་སེམས་ལ་བུམ་པ་གསལ་བར་སྣང་བ་ལ་བཞག། ད་བུམ་པ་འཛིན་པའི་མིག་གི་སེམས་ལ་བུམ་པ་གསལ་བར་སྣང་བའི་ཆ་ཞེས་གོ་གི་མེད་ན། ཨ་ནི་དེ་དོན་དག་འདྲ་པོ་དེ་བུམ་པ་འཛིན་པའི་མིག་གི་སེམས་ལ་ད་ལྟའི་དུས་སུ་སྣང་བའི་བུམ་པ་ད་ག་རང་ཨ་ནི་སྣང་བ་རེད། ད་བུམ་པ་འཛིན་པའི་མིག་གི་སེམས་ལ་ཨ་ནི་ད་ལྟའི་དུས་སུ་བུམ་པ། ད་ལྟའི་དུས་སུ་མཐོང་བའི་བུམ་པ་དེ། ཨ་ནི་གནས་ཚུལ་ལ་ཡོད་པའི་བུམ་པ་ཁོས་ཀྱི་རྐྱེན་བྱས་པ་ཡིན་དུས་ད། དེའི་གནས་ཚུལ་དེ་ཤེས་དགོས་ཀྱི་ཡོད་རེད་བ། འོ་དེ་གནས་ཚུལ་ཤེས་པར་དང་པོ། དོན་ལ་གནས་པའི་དངོས་པོ་རྣམས། གཅིག་ལ་དུ་མ་མི་སྲིད་ཅིང་། དུ་མ་གཅིག་ཏུ་གནས་མི་སྲིད། གཅིག་ལ་གསལ་དག་མི་སྲིད་ཟེར། དོན་ལ་ཟེར་ན་གནས་ཚུལ་ལ། ད་དོན་ལ་ཡོད་པ་གནས་ཚུལ་ལ་ཡོད་པའི་དངོས་པོ་ཟེར་ན། འབྲས་བུ་སྐྱེ་ཐུབ་མཁན་གྱི་ཆོས་དེར་ཟེར་གྱི་རེད། གནས་ཚུལ་ལ་ཡོད་པའི་འབྲས་བུ་སྐྱེ་ཐུབ་མཁན་ཅིག་ཡིན་ནས་བཟུང་ནས། གཅིག་ལ་དུ་མ་མི་སྲིད་ཟེར། ཡང་ན་རྫས་གཅིག་རེད་ཟེར་བ་རེད། དུ་མ་གཅིག་ཏུ་གནས་མི་སྲིད་ཟེར། ཡང་ན་རྫས་ཁ་ཁ་རེད་ཟེར་བ་རེད། ཅེས་རེད་བ། དེ་མ་དེ་ཆ་འགྲིག་རེད། མང་པོ་མ་ལབ་པ་བྱས། ད་དོན་ལ་གནས་པའི་དངོས་པོ་རྣམས་ཟེར་ན་དོན་ལ་གནས་པ་ཟེར་དུས། ཨ་ནི་གནས་ཚུལ་ལ་ཡོད་པའི་དངོས་པོ་སྟེ། འབྲས་བུ་སྐྱེ་ཐུབ་མཁན་གྱི་ཆོས་རྣམས་གཅིག་ལ་དུ་མ་མི་སྲིད་ཟེར། ཡང་ན་ནི་རྫས་གཅིག་རེད་ཟེར་བ་རེད། དུ་མ་གཅིག་ཏུ་གནས་མི་སྲིད། ཡང་ན་ནི་རྫས་ཁ་ཁ་རེད་ཟེར་བ་རེད། དེའི་ནང་ནས་དཔེར་ན་རྫས་གཅིག་དེ་ལ་བསམ་བློ་བཏང་པ་ཡིན་ན། གསལ་དང་མི་གསལ་མེད་ཟེར་དུས། རྫས་གཅིག་གི་དངོས་པོ་ཡིན་ན། ཟུར་ཁ་ཤས་མཐོང་ཆོག་ཆོག། ཟུར་ཁ་ཤས་དེ་ནི་མཐོང་ཡ་མེད་པ་ལྟ་བུ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། མདོར་ན་ག་རེ་ཟེར་ན་གཅིག་ལ་གསལ་དང་མི་གསལ་མེད། རྫས་གཅིག་ཡིན་ན། རྫས་གཅིག་ཡིན་ན་དེ་ནི་ཁོ་ཚར་གཅིག་མཐོང་ན། རྫས་གཅིག་ཡིན་ན། དེ་ནི་རྫས་གཅིག་ཡིན་ན། ཁོ་རང་གི་རྫས་གཅིག་པའི་ཡོན་ཏན་དང་དབྱེར་མེད་པ་རེད་ཟེར་བ་རེད། རྫས་གཅིག་ལ་གསལ་དང་མི་གསལ་མེད། རྫས་གཅིག་ཡིན་ན། ཁོ་རང་གི་སྟེང་དུ་ཡོད་པའི་རྫས་ཀྱི་ཡོན་ཏན་རྣམས་ཁོ་དང་དབྱེར་མེད་རེད་ཟེར་བ་རེད། དེའི་ཤུགས་ལ་རྫས་ཐ་དད་ཡིན་ན་རྫས་ཐ་དད་ཁོ་རང་ཚོ་དང་། ཁོ་རང་ཚོ་ལ་ཡོད་པའི་རྫས་ཀྱི་ཡོན་ཏན་དེ་ཚོ་ཁོ་རང་ཚོ་དང་དབྱེར་མེད་རེད་ཟེར་བ་རེད། འོ་ད་འདི་དེ་ནི་ཡུལ་གྱི་གནས་ཚུལ་རེད། ད་ད་ལྟའི་སྐབས་ཐོག་ལ་ང་ཚོ་དཔེ་བུམ་པ་འཛིན་པའི་མིག་གི་སེམས་ལ་ད་ལྟའི་དུས་སུ་སྣང་བའི་བུམ་པ་དེ་དེ་ནི་ཡུལ་གྱི་གནས་ཚུལ་ག་རེ་བྱས་པ་རེད་ཟེར་ན། ཡུལ་གྱི་གནས་ཚུལ་ལ་ཡོད་པའི་བུམ་པ་གཅིག་ཡོད་རེད། བྱས་ཙང་དེ་བུམ་པ་དེ་དེ་འདྲའི་བུམ་པ་དེ་ད་གསེར་བུམ་འདྲ་བོ་བྱས་ན་ནི་ཁོ་རང་གསེར་བུམ་རྫས་གཅིག་རེད་ཟེར་བ་རེད། དེ་འདྲའི་གསེར་བུམ་རྫས་གཅིག་དེ་ཟེར་བ་རེད། གསེར་བུམ་རྫས་གཅིག་དེ་དེ་ནི་ག་དུས་ཡིན་ན་ཡང་རྫས་གཅིག་རེད་མ་གཏོགས་པས། དེ་འདྲའི་གསེར་བུམ་དེ་གསེར་བུམ་ཡིན་ལ་ཡང་ཁོ་རང་གི་རྫས་ཀྱི་ཡོན་ཏན་ཁ་ཤས་ཁོ་དང་ཁ་ཁ་ཡིན་པ་ལྟ་བུ་རྩ་ནས་ཡོད་མ་རེད་ཟེར་བ་རེད། ད་གནས་ཚུལ་ལ་ཨ་ནི་གསེར་བུམ་དང་དངུལ་བུམ་ཡོད་རེད། ཁོ་ཚོ་ཁ་ཁ་རེད་ཟེར་བ་རེད། ཁོ་ཚོ་ཁ་ཁ་ཡིན་མཁན་དེ་ཚོ་ཡང་ཁ་ཁ་ཡིན་བཞིན་དུ་ཨ་ནི་གཅིག་བྱས་ནས་བསྡད་པ་དེ་འདྲའི་གནས་ཚུལ་ལ་ཡོད་མ་རེད་ཟེར་བ་རེད། མདོར་ན་འདིའི་སྐབས་སུ་ད་ཚིགས་བཅད་འདི་གི་དོན་ཧྲིལ་གྱིས་བསྡུས་བཤད་པ་ཡིན་ན། གནས་ཚུལ་ལ་ཡོད་མཁན་གྱི་འབྲས་བུ་སྐྱེད་པའི་དངོས་པོ་རྣམས་ཡང་ན་རྫས་གཅིག་ཡང་ན་རྫས་ཐ་དད་རེད་ཟེར་བ་རེད། བྱས་ཙང་ད་ད་ལྟ་ང་ཚོ་བུམ་པ་འཛིན་པའི་མིག་གི་སེམས་ལ་དེ་ནི་རང་དུས་སུ་མཐོང་བའི་བུམ་པ་དེ་དེ་ནི་ག་ནས་བྱུང་བ་རེད། འོ་དེའི་གནས་ཚུལ་ཤེས་པ་རེད། བྱས་ཙང་དེ་ནི་བློ་གི་འཛིན་སྟངས་ཟེར་དོ། བློ་གི་འཛིན་སྟངས་ཟེར་ན་ད་གི་རེད། ད་ལྟར་སྣང་བ་དང་གསལ་བ་ཞེས་སྣང་བ་དང་རྟོག་མེད་ཤེས་པའི་འཛིན་སྟངས་དོན་གཅིག་རེད། བྱས་ཙང་འདིའི་སྐབས་སུ་ཡུལ་གྱི་གནས་ཚུལ་བློ་ཡི་འཛིན་སྟངས། ཁ་སང་ཐོན་སོང་བ། རྫས་དང་ལྡོག་པ་སྤྱི་བྱེ་བྲག། སྒྲུབ་དང་གཞན་སེལ་རྟོག་མི་རྟོག་ཟེར་བའི། དེ་ནི་སྒྲུབ་ཟེར་བ་དང་། གཅིག་འདིའི་གསལ་བ་འདི་སྣང་བ་དང་གཉིས་རྟོག་མེད་ཤེས་པའི་འཛིན་སྟངས་གསུམ་དེ་དོན་གཅིག་རེད། ཁ་སང་ཐོན་སོང་བ་ཡི་གེ་ལ། རྫས་དང་ལྡོག་པ་ཅི་ཞིག་ལྟར། སྒྲུབ་དང་གཞན་སེལ་རྟོག་མི་རྟོག་ཞེས་པའི་གི་སྒྲུབ་ཟེར་བ་དང་གཅིག་བྱས། ཨ་ནི་འཇུག་ཚུལ་སྒོ་ནས་རང་སྤྱི་གཉིས་ཞེས་པའི་གི་རང་དང་གཉིས་བྱས། སྣང་བ་དང་གསལ་བ་ཞེས་པའི་སྐབས་ཀྱི་སྣང་བ་བྱས། རྟོག་མེད་ཤེས་པའི་འཛིན་སྟངས་བཞི་དོན་གཅིག་ཟེར་རྒྱུ་རེད། ཡིན་གཅིག་མིན་གཅིག་ངེས་དགོས་རེད། ད་དེ་ནས་ངེས་སོང་ན་དེ་འགྲིག་འགྲོ་གི་འདུག་ཨ། བྱས་ཙང་ད་འདིའི་སྐབས་སུ། སྣང་བ་ཤེས་པའི་སྐབས་སུ་ཡུལ་གྱི་གནས་ཚུལ། བློ་ཡི་རྟོག་མེད་ཤེས་པའི་འཛིན་སྟངས། ཨ་ནི། རྟོག་མེད་ཤེས་པ་ལ་སྣང་བ་དང་ཡུལ་གྱི་གནས་ཚུལ་གཉིས་དེ་ནི་མཐུན་པར་སྒྲུབ་པ་གསུམ་ཡིན་པ་རེད། བྱས་ཙང་ད་ཡུལ་གྱི་གནས་ཚུལ་ཤེས་ཚར་བ་རེད། ད་གཉིས་པ་བློ་ཡི་འཛིན་སྟངས་ཟེར་ཏེ། བློ་ཡི་འཛིན་སྟངས་ཟེར་ཏེ་རྟོག་མེད་ཤེས་པའི་འཛིན་སྟངས་རེད། དེ་བྱས་ཙང་ད་འདི་ཞུས་པ་ནི་རྟོག་མེད་ཤེས་པ་དང་གཅིག་སྣང་བ་དང་གཉིས། ཨ་ནི་སྒྲུབ་དང་ཞེས་པའི་སྒྲུབ་དང་གསུམ། ཨ་ནི་རང་སྤྱི་གཉིས་པའི་རང་དང་། ཨ་ནི་རང་སྤྱི་གཉིས་ཞེས་པའི་རང་དང་བཞི། རྣམ་འགྲེལ་ལས་འདི་ནི་རང་བཞིན་ངོ་བོ་ཡིན་ཞེས་པའི་རང་དང་ལྔ་དོན་གཅིག་ཟེར་རྒྱུ་རེད། ད་དེ་ནས་ད་བློ་ཡི་འཛིན་སྟངས་ཟེར་ནའི་རེད། རྟོག་མེད་ཤེས་པའི་འཛིན་སྟངས་ཤེས་དགོས་རེད། ད་རྟོག་མེད་ཤེས་པའི་འཛིན་སྟངས་དེ་ད་དོན་གྱི་གནས་ཚུལ་དེ་ད་རྫས་གཅིག་དང་རྫས་ཐ་དད་མ་གཏོགས་ཡོད་མ་རེད་བ། ད་རྟོག་མེད་ཤེས་པ་གི་འཛིན་སྟངས་ཤེས་པའི་སྐབས་སུ་མངོན་སུམ་ཐམས་ཅད་དོན་བཞིན་སྣང་ཟེར། མངོན་སུམ་ཐམས་ཅད་དོན་བཞིན་སྣང་ཟེར་ན། ད་མངོན་སུམ་ཐམས་ཅད་ཟེར་མངོན་སུམ་ལ་བཞི་ཡོད་རེད། ད་གྲངས་ཀ་རྒྱག་མ་དགོས་བྱས་འོག་ལ་ཡིན་གྱི་རེད་བ། མངོན་སུམ་ཚང་མ་ལབ་ན་འགྲིག་གི་རེད། ད་འདིའི་སྐབས་སུ་མངོན་སུམ་ཟེར་དེ་ཁ་སང་ཞུས་པ་ནང་བཞིན་རྣམ་རྟོག་ནི་མེད་བསྡད་མཁན་ཅིག་གནས་སྐབས་དང་ཕུགས་གང་ལ་བསམ་བཏང་ན་ཡང་ནོར་འཁྲུལ་ནི་མེད་བསྡད་མཁན་དེ་འདྲ་ལ་མངོན་སུམ་ཟེར་དགོས་རེད། ད་མངོན་སུམ་ཐམས་ཅད་ཟེར་མངོན་སུམ་ཡིན་ནས་བཟུང་ནས་ཅི་དངོས་གནས་བྱས་ན་རྟོག་མེད་ཤེས་པ་ཐམས་ཅད་ལ་སྦྱར་དགོས་རེད་དེ། ད་ཡིན་ན་ཡང་རྟོག་མེད་ཤེས་པ་ཁ་ཤས། རྟོག་མེད་ཤེས་པའི་ནང་ནས་གལ་ཆེ་ཤོས་མངོན་སུམ་ཡིན་དུས་གང་ལ་མངོན་སུམ་དུ་སྦྱར་དགོས་རེད། བྱས་ཙང་མངོན་སུམ་ཐམས་ཅད་ཟེར་མངོན་སུམ་ཚང་མ་དོན་བཞིན་སྣང་ཟེར་ན་ཡུལ་ལ་ག་འདྲས་ཡོད་པ་ནང་བཞིན། ཡུལ་ལ་ག་འདྲས་ཡོད་པ་ནང་བཞིན་ཨ་ནི་ཁོ་རང་ལ་སྣང་གི་ཡོད་རེད་ཟེར་བ་རེད། གནས་ཚུལ་ལ་ག་འདྲས་ཡོད་པ་ནང་བཞིན་ཁོ་ལ་སྣང་གི་ཡོད་རེད་ཟེར་བ་རེད། དེ་ག་འདྲ་རེད། མངོན་སུམ་ཐམས་ཅད་ལ་དེ་ནས་ཡུལ་གྱི་གནས་ཚུལ་ལ་ག་འདྲ་ཡོད་པ་ནང་བཞིན་མཐོང་གི་རེད་ལབ་ན་ག་འདྲ་ཞིག་མཐོང་བ་རེད་ཟེར་དེ་མཐོང་བ་རེད། གཅིག་ལ་ཐ་དད་སྣང་བ་མེད་ཟེར་དུས། རྟོག་མེད་ཡུལ་གྱི་གནས་ཚུལ་ལ་གཅིག་ཡིན་ན་རྟོག་མེད་ཤེས་པ་ལ་གཅིག་ཏུ་སྣང་བ་རེད་ཟེར་བ་རེད། མ་གཏོགས་པའི་ཡུལ་ལ་གཅིག་ཡིན་པ་ལ་དེ་ནི་མངོན་སུམ་ལ་གཉིས་སྣང་བ་འདྲ་བོ་དེ་འདྲ་ཡོད་མ་རེད་ཟེར་བ་རེད། ཐ་དད་གཅིག་ཏུ་སྣང་མི་སྲིད་ཟེར་དུས་ག་ལ། ཨ་ནི་ཡུལ་གྱི་གནས་ཚུལ་ལ་རྫས་ཁ་ཁ་ཡིན་ན། མངོན་སུམ་ལ་ཡང་རྫས་ཁ་ཁ་རང་མཐོང་གི་རེད་མ་གཏོགས་པའི་ཡང་རྫས་གཅིག་ཏུ་མཐོང་བ་དེ་འདྲ་ཡོད་མ་རེད་ཟེར་བ་རེད། དེ་ནས་སྣང་བའི་མཇུག་ལ་རེས་འཇོག་མེད་ཟེར། སྣང་བའི་མཇུག་ལ་དེ་སྣང་བའི་མཇུག་ལ་ཟེར་ན་ད་སྤྱིར་བཏང་ནི་རྟོག་མེད་ཐམས་ཅད་ལ་སྦྱར་ན་ཡང་འགྲིག་རེད། ད་སྐབས་ཐོག་མངོན་སུམ་ཐམས་ཅད་དོན་བཞིན་སྣང་ཟེར་མངོན་སུམ་ཡོད་པ་ཡིན་དུས་འདི་སྣང་བའི་མཇུག་ཟེར་ན་མངོན་སུམ་རེད། མངོན་སུམ་དེ་རེས་འཇོག་མེད་ཟེར་ན་མངོན་སུམ་དེ་ལ་ཡུལ་གྱི་མངོན་སུམ་དེ་དེ་ནི་རང་ཡུལ་ཐམས་ཅད་ཅིག་ཅར་དུ་དུས་ཅིག་ཅར་དུ་སྣང་གི་རེད་ཟེར་བ་རེད། མངོན་སུམ་ལ་རང་གི་ཡུལ་ཐམས་ཅད་ཅིག་ཅར་དུ་སྣང་གི་རེད་ཟེར་བ་མ་གཏོགས་པའི་ཁ་ཤས་མཐོང་། བུམ་པའི་གི་ཡོན་ཏན་ཁ་ཤས་མཐོང་། བུམ་པའི་ཡོན་ཏན་ཁ་ཤས་མ་མཐོང་དེ་འདྲ་ཡོད་མ་རེད། མངོན་སུམ་ལ་ཨ་ནི་རང་ཡུལ་གྱི་ཡོན་ཏན་ཐམས་ཅད་ཅིག་ཅར་དུ་མཐོང་གི་རེད་ཟེར་བ་རེད། འོ་ད་འདི་ཚིགས་བཅད་བཞི་བཤད་པའི་སྐབས་སུ་ད་རྟོག་མེད་ཤེས་པའི་འཛིན་སྟངས་བཤད་པ་རེད། དེ་ནང་ནས་སྐབས་ཐོག་མངོན་སུམ་གྱི་ཨ་ནི་འཛིན་སྟངས་བཤད་པ་རེད། དེ་ནང་ནས་དཔེ་བཞག་པ་ཡིན་ན་ད་གིན་དེ་ནི་བུམ་པ་འཛིན་པའི་མིག་གི་སེམས་ལ། བུམ་པ་འཛིན་པའི་མིག་གི་སེམས་ཀྱི་འཛིན་སྟངས་བཤད་པ་རེད། ད་བུམ་པ་འཛིན་པའི་མིག་གི་སེམས་ཀྱི་འཛིན་སྟངས་ཟེར་ན། ཨ་ནི་བུམ་པ་འཛིན་པའི་སེམས་ལ། དེ་ནི་བུམ་པ་གསལ་བར་སྣང་བའི་ཆ་སྟེ། ད་འདི་གོ་བདེ་བོ་ཞེ་དྲག་མེད་པ་ཡིན་ན། དེ་ནི་བུམ་པ་འཛིན་པའི་མིག་གི་སེམས་ལ་རང་དུས་སུ། བུམ་པ་འཛིན་པའི་མིག་གི་སེམས་ལ་ད་ལྟའི་དུས་སུ་སྣང་བའི་བུམ་པ་དེ། ད་དེ་ནི་ད་བུམ་པ་འཛིན་པའི་མིག་གི་སེམས་ཀྱི་ཨ་ནི་འཛིན་སྟངས་རེད་ཟེར་བ་རེད། ད་བྱས་ཙང་ཡུལ་གྱི་གནས་ཚུལ། དོན་གྱི་འཛིན་བློ་ཡི་འཛིན་སྟངས་གཉིས་བྱུང་བ་རེད་བ། ད་གསུམ་པ་དེ་ད་བློ་ལ་སྣང་བ་དང་ཡུལ་གྱི་གནས་ཚུལ་གཉིས་པོ་དེ་མཐུན་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། ས་བཅད་གསུམ་པ་དེ། ཡུལ་ལ་ཇི་ལྟར་གནས་པ་ཡི། སྟོབས་ཀྱིས་དབང་ཤེས་སྐྱེས་པ་ན། མེད་ན་མི་འབྱུང་ངེས་པའི་ཕྱིར། བློ་ལྡན་ཕལ་ཆེར་འཆོལ་བ་མེད་ཟེར་དུས། ཡུལ་ལ་ཇི་ལྟར་གནས་པ་ཡི་སྟོབས་ཀྱིས་ཟེར་ལ། སྟོབས་ཀྱིས་ཟེར་དུས་ག་ལ། ཡུལ་ལ་ཇི་ལྟར་གནས་པ་ཡི་སྟོབས་ཀྱིས་ཟེར་ན། དཔེར་ན། གནས་ཚུལ་ལ་བུམ་པ་དེ་ག་འདྲས་ཡོད་པ་ནང་བཞིན་གྱི་རྐྱེན་བྱས་ནས་དབང་ཤེས་སྐྱེས་པ་ལ། ད་ལྟའི་དུས་སུ་ཨ་ནི་འབྲས་བུ་བུམ་པ་འཛིན་པའི་མིག་གི་སེམས་བྱུང་བ་རེད་ཟེར་བ་རེད། ད་དེ་འདྲའི་བུམ་པ་འཛིན་པའི་མིག་གི་སེམས་དེ་ག་ནས་བྱུང་བ་རེད་ཟེར་དུས་ཀ་མེད་ན་མི་འབྱུང་ངེས་པའི་ཕྱིར་ཟེར་ན། གནས་ཚུལ་ལ་ཡོད་པའི་བུམ་པ་དེ་མེད་ན། དེ་ད་ལྟའི་བུམ་པ་འཛིན་པའི་མིག་གི་སེམས་དེ་མི་འབྱུང་བ་ངེས་པ་དེ་ཐག་ཆོད་པ་རེད་ཟེར་བ་རེད། བྱས་ཙང་ད་གང་ལྟར་ཡང་ད་ལྟ་བུམ་པ་འཛིན་མིག་གི་སེམས་དེ་ཡུལ་བུམ་པ་ལ་བརྟེན་ནས་བྱུང་བ་ཡིན་ཙང་། གནས་ཚུལ་ལ་ཡོད་པའི་བུམ་པ་དང་། བུམ་པ་འཛིན་མིག་གི་སེམས་ལ་ད་ལྟའི་དུས་སུ་ཤར་བཞག་པའི་བུམ་པ་གཉིས་ཟེར་བ་རེད། བློ་ལྡན་ཟེར་དོ། ད་བློ་ལྡན་ཟེར་དོ་བ། བློ་ཟེར་ན་དེ་ནི་བུམ་པ་འཛིན་པའི་མིག་གི་སེམས་ལ། ད་ལྟའི་དུས་སུ་ཤར་བཞག་པའི་ཨ་ནི་བུམ་པ་དང་། དོན་ཟེར་ན་གནས་ཚུལ་གྱི་སྟེང་དུ་ཡོད་པའི་ཨ་ནི་བུམ་པ། ཁ་སང་ང་ཚོ་གཟུང་ཡུལ་ཟེར་མཁན་གཉིས་ཕན་ཚུན་འཆོལ་བ་མེད་ཟེར་ན། ཁོ་གཉིས་ད་མཐུན་པོ་ཞེ་པོ་ཅིག་ཡོད་རེད་ཟེར་བ། མཐུན་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཡུལ་གྱི་གནས་ཚུལ་གྱི་སྟེང་དུ་ཡང་བུམ་པ་དེ་ཨ་ནི་ལྟོ་ལྡིར་ཞབས་ཞུམ་ཆུ་ཤེལ་གྱི་དོན་བྱེད་ནུས་པའི་ཡོན་ཏན་དང་ལྡན་པ་རེད། ད་ག་ནང་བཞིན་ད་ལྟ་བུམ་པ་འཛིན་མིག་གི་སེམས་ལ་ད་ལྟའི་དུས་སུ་སྣང་བའི་བུམ་པ་དེ་རང་ཡང་ལྟོ་ལྡིར་ཞབས་ཞུམ་ཆུ་ཤེལ་དོན་བྱེད་ནུས་པ་ཡོད་རེད། དེ་ནི་ཁོ་ཏག་ཏག་ཁོ་རང་བློ་ལ་སྣང་བ་བཞིན་དུ་དོན་གྱི་གནས་ཚུལ་དེ་མཐུན་གྱི་ཡོད་རེད་ཟེར་བ་རེད། འོ་འདི་རེད། དེ་ནས་མ་ཁོ་གི་དོགས་པ་ཅིག་ཟ་རེད་ཡ་ད། རྫས་གཅིག་པའི་ཡོན་ཏན་དེ་ཚོ་དཔེར་ན་བུམ་པ་དང་རྫས་གཅིག་པའི་ཡོན་ཏན་དེ་ཚོ་ཨ་ནི་འདིར་བ་ག་སོ་རེད། མཐོང་མ་མཐོང་གི་ཨ་ནི་མཐོང་མ་མཐོང་གཉིས་ཡོད་མ་རེད་ཟེར། བུམ་པ་དང་རྫས་གཅིག་པའི་ཡོན་ཏན་ཡིན་ན། བུམ་པ་དང་རྫས་གཅིག་པའི་ཡོན་ཏན་ཡིན་ན་ཨ་ནི་ད། བློ་ལ་དུས་གཅིག་ཆར་དུ་མཐོང་དགོས་རེད། བློ་ལ་དུས་གཅིག་ཆར་སྣང་དགོས་མ་གཏོགས་པའི་མཐོང་མ་མཐོང་གི་ཆ་གཉིས་ཡོད་མ་རེད་ཟེར་བཤད་པ་ཡིན་ན་ཟེར་བ་རེད། དེ་ནི་ངེས་མ་ངེས་གཉིས་ཡོང་གི་འདུག་བ། དེ་ག་རེ་རེད་ཟེར། ངེས་མ་ངེས་གཉིས་ཡོང་གི་འདུག་དེ་ག་རེ་བྱས་བྱས་པ་རེད་ཟེར་བ་རེད། ཟེར་དུས། ངེས་མ་ངེས་གཉིས་ཡོང་གི་འདུག་དེ་ནི་དེ་ག་རེ་བྱས་བྱས་པ་རེད། བྱས་ཙང་ད་གལ་སྲིད་ཡུལ་གྱི་གནས་ཚུལ་ལ་ཨ་ནི་ད་ཅིག་གི་གསལ་མི་གསལ་གྱི་གསལ་མི་གསལ་གྱི་ཆ་གཉིས་མེད་ན། བློ་ལ་ཡང་ངེས་མ་ངེས་ཀྱི་ཆ་གཉིས་ཡོང་ས་མ་རེད་ཟེར། བྱས་ཙང་མངོན་སུམ་ཚད་མ་གི་ཡུལ་དེ་ངེས་དགོས་རེད་ཟེར་བྱུང་ན་ཟེར་བ་རེད། དེ་འདིའི་ལན་འདི་རེད། དེས་ན་མངོན་སུམ་ཚད་མ་ཡང་རྟོག་མེད་ཡིན་གྱི་ངེས་མི་དགོས། ད་མངོན་སུམ་ཡིད་ནས་བཟུང་ནས་རང་ཡུལ་སྣང་ཙམ་གྱིས་ཡུལ་དེ་རྟོགས་པའི་གོ་ཆོད་པ་རྒྱུ་མཚན་དེས་ན་ཟེར་བ་རེད། མངོན་སུམ་ཚད་མ་ཡང་ཟེར་དུས་དེ་ནས་དེ་རེད་བ་ག་སོ་རེད། ཕུགས་དང་གནས་སྐབས་གང་ལ་བསམ་བློ་བཏང་ན་ཡང་ནོར་འཁྲུལ་མེད་པའི་སེམས་དེ་ལ་མངོན་སུམ་ཚད་མ་ཟེར་གི་རེད། འདི་འོག་ལ་མ་ཡོང་གི་རེད། གཟབ་གཟབ་ཅན་གྱིས་བྱས་ན་འོག་ལ་མ་ཡོང་གི་རེད། འདི་དཀའ་ལས་ཁག་པོ་གང་ཡང་མ་རེད། དེ་ཨ་ནི་ཁོ་རང་རྣམ་རྟོག་མེད་པ་རེད། ཁོ་རང་རྣམ་རྟོག་མེད་མཁན་ཡིན་ཙང་ཨ་ནི་ངེས་མི་དགོས་ཙང་ངའི་ཡུལ་དེ་ངའི་ཡུལ་ད་ལྟ་ངས་མཐོང་ཡ་བུམ་པ་དེ་འོ་བུམ་པ་ཡག་པོ་ཅིག་རེད་འདུག་བསམ་བསམ། ངས་མཐོང་ཡ་བུམ་པ་དེ་གསེར་གྱི་བུམ་པ་རེད་འདུག་བསམ་བསམ་གྱི་དེ་འདྲའི་གི་རྣམ་རྟོག་གི་བློ་དགོས་ཡ་ཁོ་རང་ཡོད་མ་རེད་ཟེར་གོ་རེད། ད་ཡང་ཁོ་གིས་གལ་སྲིད་འོ་ད་མངོན་སུམ་ཚད་མ་ལ་ཨ་ནི་དེ་འདྲའི་གི་ད་ངེས་ཤེས་མེད་པ་ཡིན་ན་ཁོ་ཚད་མ་ག་འདྲ་ཆགས་ཀྱི་རེད་ཟེར་ན། ད་འདི་ལ་དེ་ནས་རྒྱུ་མཚན་བཤད་པ་རེད། མངོན་སུམ་རྟོག་བྲལ་མ་འཁྲུལ་པ་ཉིད་ཀྱིས་ཚད་མར་གྲུབ་པ་ཡིན། མངོན་སུམ་ཟེར་མཁན་དེ་རྟོག་བྲལ་མ་འཁྲུལ་པ་རེད་ཟེར་བ་རེད། མངོན་སུམ་ཟེར་ན། ད་མངོན་སུམ་གྱི་མཚན་ཉིད་རྟོག་བྲལ་མ་འཁྲུལ་པ་རེད་བ། མངོན་སུམ་ཟེར་ན་རྣམ་རྟོག་ནི་མེད་མཁན། མ་འཁྲུལ་པ་ཟེར་དུས་ག་ལ་དེ་ནས། ཕུགས་དང་གནས་སྐབས་གང་ལ་བསམ་བློ་བཏང་ན་ཡང་ནོར་འཁྲུལ་མེད་མཁན། དེ་ཡིན་པ་ཉིད་ཀྱིས་ས་ཆེ་སོང་ཡིན་ཀ་ཡི་ད་ཀྱིས་ཀྱིས་ཡིན་གྱི། མངོན་སུམ་དེ་ཚད་མ་ཡིན་པ། ནོར་འཁྲུལ་མེད་པའི་སེམས་ཡིན་པ་སྒྲུབ་ཚར་བ་རེད་ཟེར་བ་རེད། འོ་ན། དེ་ནས་མིག་གི་སེམས་ཀྱིས་བུམ་པ་མཐོང་ནས་ཨ་ནི་ད་མངོན་སུམ་ལ་རྣམ་རྟོག་མེད་པ་ཡིན་ན་ཟེར་བ་རེད། དེ་ནས་མིག་གི་སེམས་ཀྱིས་བུམ་པ་མཐོང་སོང་ན་བུམ་པ་ལེན་ག་ལ་འགྲོ་གི་མ་རེད་པས་ཟེར་བྱུང་ན་ཟེར་བ་རེད། དེ་དེ་མངོན་སུམ་གྱི་བྱེད་པ་མ་རེད་ཟེར་བ་རེད། དེའམ་གཞན་གྱི་སྟོབས་ཉིད་ལས། ངེས་པའི་དབང་གིས་དགག་སྒྲུབ་བྱེད། ད་མིག་གིས་སེམས་ཀྱིས་བུམ་པ་མཐོང་ནས་ཨ་ནི་དེའི་རྗེས་སུ་མིག་གི་སེམས་ཁོ་རང་རང་གིས་ཤུགས་བརྒྱབ་ནས་ཨ་ནི་དེའམ་ཟེར་ནས་རྣམ་རྟོག་ཅིག་འདྲེན་ཡོང་གི་རེད། རྣམ་རྟོག་ཅིག་མར་ཡོང་བཅུག་གི་ཡོད་རེད། བུམ་པ་འདུག་བསམ་གྱི་རྣམ་རྟོག་ཡོང་བཅུག་གི་ཡོད་རེད། ཡང་ན་ནི་མཚན་མ་གཞན་གྱི་སྟོབས་ཟེར་ན་ཡང་ན་ནི་ནོར་འཁྲུལ་མེད་པའི་སེམས་ཀྱི་སྟོབས་ཀྱིས་ཨ་ནི་བུམ་པ་འདུག་བསམ་བསམ་གྱི་རྣམ་རྟོག་དེ་ཡོང་བཅུག་ནས་ཟེར་བ་རེད། ངེས་པའི་དབང་གིས་དེ་ནི་ངེས་པའི་དབང་གིས་དེ་ནི་རྣམ་རྟོག་ཡོང་བཅུག་ནས་ཨ་ནི་དགག་སྒྲུབ་ཟེར་ན་བུམ་པ་མི་འདུག་ཟེར་བ་ལྟ་བུ། བུམ་པ་འདུག་ཟེར་བ་ལྟ་བུའི་ཨ་ནི་ནམ་རྒྱུན་གྱི་ལས་ཀ་དེ་བྱེད་ཀྱི་རེད་ཟེར་བ་རེད། སྔོན་པོའི་ལྡོག་པ་ངེས་པ་ནི། རྟོག་པ་ཡིན་ཕྱིར་གཞན་སེལ་ཡིན། འཁྲུལ་ནས་འཇུག་ཡུལ་རང་མཚན་ཐོབ། ནང་དུ་རང་རིག་ཚད་མར་འདོད་ཅེས་པ་སྟེ་ཟེར། སྔོན་པོའི་ལྡོག་པ་ཟེར་ན་དེ་རེད་བ། ད་སྔོན་པོའི་དོན་སྤྱི་ཟེར། ད་ང་ཚོ་དོན་སྤྱི་ཧ་གོ་ཡོང་རེད་བ། སྔོན་པོའི་ལྡོག་པ་ཟེར་ན་སྔོན་པོའི་དོན་སྤྱི། ད་སྔོན་པོའི་དོན་སྤྱི་རེད་བ། ངེས་པ་ཟེར་ན་སྔོན་པོའི་དེ་ནི་ག་ཟེར་རེད། སྔོན་པོའི་ལྡོག་པ་ཟེར་ན་སྔོན་པོའི་དོན་སྤྱི་རེད་བ། སྔོན་པོའི་ངེས་པ་ཟེར་ན་སྔོན་པོའི་དོན་སྤྱི་འདུག་གོ་སྙམ་དུ་བསམ་མཁན་གྱི་སེམས་དེ་ནི་རྟོག་པ་རེད་ཟེར་བ་རེད། དེ་རེད། ད་བྱས་ཙང་བྱས་དེ་ཡིན་དུས་སྐབས་ལ་དེ་ཡིན་དུས་སྐབས་ལ་ཟེར་བ་རེད། དེ་ལྟ་བུའི་ད་སྔོན་པོ་འདུག་གོ་སྙམ་དུ་བསམ་མཁན་གྱི་རྣམ་རྟོག་ལ་ད་ལྟའི་དུས་སུ་ཤར་བསྡད་པའི་གཞན་སེལ་ཟེར་ན། དེ་ནས་ནོ་ད་འདི་རེད་ཅེ། སྔོན་པོའི་ལྡོག་པ་ངེས་པ་ནི། རྟོག་པ་ཡིན་ཕྱིར་གཞན་སེལ་ཡིན། འདི་འགྲེལ་བ་སྣ་ཚོགས་བརྒྱབ་འདུག་འདུག་བ། འདི་ལ་ང་རང་དེ་འདྲ་བརྒྱབ་ན་འགྲིག་གི་རེད། འགྲིག་ས་རེད། སྔོན་པོའི་ལྡོག་པ་ངེས་པ་ནི། རྟོག་པ་ཡིན་ཕྱིར་གཞན་སེལ་ཡིན་ཟེར་ན། གཞན་སེལ་ཟེར་ན་དེ་རེད། ད་འདི་རེད། སྔོན་པོའི་ལྡོག་པ་ངེས་པ་ནི་ཟེར། ད་སྔོན་པོའི་ལྡོག་པ་ངེས་པ་ནི་ཟེར་དུས་ག་ལ། སྔོན་པོའི་ལྡོག་པ་ཟེར་ན་སྔོན་པོའི་དོན་སྤྱི། སྔོན་པོའི་དོན་སྤྱི་རེད་བ། ངེས་པ་ཟེར་ན་འདུག་གོ་སྙམ་དུ་བསམ་པ་རེད་བ། སྔོན་པོའི་ལྡོག་པ་ངེས་པ་ཟེར་ན། ད་མདོར་ན་སྔོན་པོའི་ལྡོག་པ་ངེས་པ་ཟེར་ན་སྔོན་པོ་འདུག་གོ་སྙམ་དུ་བསམ་པ་དེ་ཟེར་བ་རེད། སྔོན་པོའི་ལྡོག་པ་ངེས་པ་ཟེར་ན། སྔོན་པོ་འདུག་སྙམ་དུ་བསམ་མཁན་གྱི་སེམས་དེ་ནི་རྣམ་རྟོག་ཡིན་པའི་ཕྱིར་ན་ཟེར་བ་རེད། དེ་འདྲའི་རྣམ་རྟོག་དེ་ལ་ད་ལྟའི་དུས་སུ་ཤར་བསྡད་པའི་སྔོན་པོ་དེ་ད་གཞན་སེལ་རེད་ཟེར་བ་རེད། དེ་དོན་སྤྱི་རེད་ཟེར་བ། དོན་སྤྱི་རེད་ཟེར་བ་རེད། དོན་སྤྱི་རེད། ད་དེ་འདྲའི་དོན་སྤྱི་དེ་ལ་དངོས་གནས་ཁོ་རང་གནས་ཚུལ་ཡོད་པའི་བུམ་པ་ལ་སོགས་པ་ཡིན་པར་འཁྲུལ། འཁྲུལ་ནས་ལག་ལེན་བྱེད་བཞག་པ་ཡིན་ན། འཇུག་ཡུལ་རང་མཚན་ཐོབ་ཟེར་དུས་གནས་ཚུལ་ཡོད་པའི་བུམ་པ་དེ་ཡང་ན་ནི་ཡོད་པར་ཧ་གོ། ཡང་ན་ནི་མེད་པར་ཧ་གོ་ཐུབ་ཀྱི་རེད་ཟེར་གྱི་རེད། ནང་དུ་རང་རིག་ཚད་མར་འདོད་ཟེར་ན། ད་སྔོན་པོ་འདུག་བསམ་མཁན་གྱི་རྣམ་རྟོག་དེ་ཁོ་རང་གིས་ཁོ་རང་ཧ་གོ་གི་ཡོད་རེད། བྱས་ཙང་རང་རིག་ཚད་མ་རེད་ཟེར་གྱི་རེད། ད་ལྟ་སྔོན་པོ་འདུག་གོ་བསམ་དུས་ཁ་ཕྱི་ལ་ལྟ་གི་ཡོད་རེད་བ། དེ་ནང་དུ་རང་རིག་ཚད་མར་འདོད་ཟེར། ཁ་ནང་ལོགས་ལ་བསྐོར་བཞག་པ་ཡིན་ན་ཁོ་རང་གིས་སྔོན་པོ་འཛིན་པའི་སྔོན་པོ་འདུག་གོ་སྙམ་དུ་བསམ་མཁན་རྣམ་རྟོག་ཁོ་རང་། སྔོན་པོ་འཛིན་པའི་རྣམ་རྟོག་ཁོ་རང་ལ་མངོན་གྱུར་རེད་ཡོད་རེད། བྱས་ཙང་རང་རིག་ཚད་མ་རེད་ཟེར་གྱི་རེད། གང་ལ་ངེས་པ་ཡོད་པ་དེ་སྒྲོ་འདོགས་གཅོད་པར་བཤད་པ་དེ། ངེས་པ་དང་གཉིས་ཀ་སེལ་བས་འཇུག་པའི་ཕྱིར། དེ་ནི་མངོན་སུམ་མ་ཡིན་ཞེས་རིགས་པ་ཆེན་པོས་གསུངས་པ་ཡིན་ཟེར་ན། གང་ལ་ངེས་པ་ཡོད་པའི་དེ་ཟེར་དུས་ཀ་སེམས་གང་ལ་རྣམ་རྟོག་ཡོད་ན་ཟེར་བ་རེད། དེ་འདྲའི་རྣམ་རྟོག་ཡོད་པ་ཙམ་མ་ཡིན། སེམས་གང་ལ་གནས་ཚུལ་དང་མཐུན་པའི། གནས་ཚུལ་དང་མཐུན་པར་འཛིན་མཁན་གྱི། གནས་ཚུལ་དང་མཐུན་པར་བསམ། གནས་ཚུལ་དང་མཐུན་པར་བསམ་མཁན་གྱི་རྣམ་རྟོག་ཅིག་ཡོད་པ་ཡིན་ན་ཟེར་བ་རེད། གང་ལ་ངེས་པ་ཡོད་པའི་དེ་ཟེར་ན། སེམས་གང་ལ་གནས་ཚུལ་དང་མཐུན་པར་འཛིན་པའི་རྣམ་རྟོག་དེ་ཡོད་པ་ཡིན་ན། དེ་འདྲའི་སེམས་དེས་སྒྲོ་འདོགས་གཅོད་པ་ཟེར་ན། གནས་ཚུལ་དང་མི་མཐུན་པར་འཛིན་པའི་རྣམ་རྟོག་སྡུག་ཅག་དེ་ཚོའི་རྒྱུན་འདྲ་བོ་དེ་ཆ་ཚང་བཀག་ཐུབ་ཀྱི་ཡོད་པར་ང་རང་ཚོས་ཤེས་པར་བྱེད་དགོས་རེད་ཟེར་བ་རེད། མདོར་ན་ངེས་པ་ཟེར་ན་གནས་ཚུལ་དང་མཐུན་པར་འཛིན་མཁན་གྱི་རྣམ་རྟོག་ལ་ཟེར་གྱི་རེད། སྒྲོ་འདོགས་ཟེར་ན་གནས་ཚུལ་དང་མི་མཐུན་པར་འཛིན་པའི་རྣམ་རྟོག་ལ་ཟེར་གྱི་རེད། ད་དེ་ངེས་པ་ཡང་། ངེས་པ་དང་སྒྲོ་འདོགས་ཡིད་ཟེར་གཉིས་ཀ་ལ་རྒྱག་གོ། ངེས་པ་ངེས་པའི་ཡིད། སྒྲོ་འདོགས་ཀྱི་ཡིད་ཟེར་བ། ཡིད་ཟེར་ན་སེམས་རེད། ངེས་པ་དེ་ཡང་སེམས་རེད། སྒྲོ་འདོགས་དེ་ཡང་སེམས་རེད། གང་ལྟར་སེམས་ཁ་ཤས་ལ་གནས་ཚུལ་དང་མཐུན་པར་འཛིན་པའི་རྣམ་རྟོག་ཡོད་རེད། སྒྲོ་འདོགས་ཡིད་ཟེར་ན་སེམས་ཁ་ཤས་ལ་གནས་ཚུལ་དང་མི་མཐུན་པར་འཛིན་པའི་རྣམ་རྟོག་ཡོད་རེད། དེ་འདྲའི་རྣམ་རྟོག་གཉིས་ཀ་སེལ་བས་འཇུག་པའི་ཕྱིར་ཟེར་ན། སེལ་བས་འཇུག་པའི་ཕྱིར་ན། ད་དོན་སྤྱིའི་སྒོ་ནས་ཡུལ་སེལ་བས་འཇུག་པའི་ཕྱིར་ཟེར་ན། ད་དོན་སྤྱི་ལ་བརྟེན་ནས་ཡུལ་རྟོགས་པའི་ཐབས་ཤེས་འདྲ་བོ་བྱས་པ་རེད། བྱས་ཙང་དེ་ལྟ་ཁོ་དོན་སྤྱི་ལ་བརྟེན་ཚར་བ་ཡིན་དུས། ད་ དེ་འདྲའི་རྣམ་རྟོག་དེ་དག་མངོན་སུམ་ཙམ་ནས་མ་ཡིན་ཞེས་རིགས་པ་ཆེན་པོ་དང་ཕྱོགས་གླང་དང་ཆོས་གྲགས་ཀྱིས་གསུངས་པ་ཡིན་ཟེར་བ་རེད། རྟོག་སྣང་ཡུལ་འཇལ་ན་ནི། དགག་སྒྲུབ་ཅིག་ཅར་རྟོགས་པར་འགྱུར། གཅིག་ལ་དུ་མར་བརྟགས་ན་ཡང་། རྣམ་གྲངས་ཡིན་གྱི་ཐ་དད་མིན། ལྡོག་པའི་རྗེས་སྣང་གསལ་བ་ལ། དངོས་པོའི་མིང་གིས་བཏགས་པར་ཟད། དེས་ན་སྣང་བར་རློམ་པ་འཁྲུལ་ཞེས་པ་སྟེ། ད་འདི། སྒྲ་རྟོག་སྣང་བས་འཇལ་ན་ཟེར་དུས། རྗོད་བྱེད་དང་རྟོག་པ་གཉིས་ཀྱི་རྣམ་རྟོག་པ་རྣམ་རྟོག་རེད་བ། རྗོད་བྱེད་ཀྱི་སྒྲ་དང་རྟོག་པ་རྣམ་རྟོག་གཉིས་ཀྱིས་སྣང་བས་འཇལ་ཟེར་ན། དངོས་སུ་ནི་རང་མཚན། ད་དེ་ཟེར་བ་སྒྲ་དང་རྟོག་པ་གཉིས་ཀྱིས་དངོས་སུ་སྣང་བས་འཇལ་བ་སྟེ། དོན་ལ་བེད་སྤྱོད། ཡང་ན་དོན་ལ་འབྲས་བུ་སྐྱེ་ཐུབ་པའི་ཆོས་ཅིག་ནི་རྟོག་པ་ཡིན་ལབ་ཡིན་ན་ཟེར་བ་རེད། སྒྲ་རྟོག་སྣང་བས་འཇལ་ན་ཟེར་ན། རྗོད་བྱེད་ཀྱི་སྒྲ་དང་རྟོག་པ་རྣམ་རྟོག་གཉིས་ཀྱིས་སྣང་བས་འཇལ་ན་སྟེ། དངོས་སུ་འབྲས་བུ་སྐྱེ་ཐུབ་མཁན་གྱི་ཆོས་ཅིག་ཧ་གོ་བ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ནི་སྒྲ་དང་རྟོག་པའི་དངོས་ཡུལ་ལ་དངོས་པོ་རང་མཚན་ཡོད་པར་ཁས་བླངས་སོང་བ་རེད། དེ་ཁས་བླངས་ཚར་དུས་སྐྱོན་ག་རེ་ཞིག་རེད་ཟེར་ན། དགག་སྒྲུབ་ཅིག་ཅར་རྟོགས་པར་འགྱུར། དགག་པ་ཅིག་ཅར་རྟོགས་པ། ཕར་བཀག་དུས་སྐབས་ལ་ཡང་དུས་གཅིག་གི་སྟེང་དུ་བཀག་ཡ་ཐམས་ཅད་ཧ་གོ་འགྲོ་རེད་ཟེར། ཚུར་སྒྲུབ་ཟེར་དུས་ཚུར་གཅིག་སྒྲུབ་བྱས་པ་ཡིན་ན་ཡང་སྒྲུབ་ཡ་ཐམས་ཅད་དུས་གཅིག་གི་སྟེང་དུ་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། དཔེར་ན་དགག་སྒྲུབ་ཅིག་ཅར་རྟོགས་པར་འགྱུར་ཟེར་ན། དུ་བ་མཐོང་སའི་གི་ལ་ལ་དུ་བ་འདུག་ཟེར་ནས་སྒྲུབ་ཡོང་དུས་སྐབས་ལ། དུ་བ་མཐོང་སའི་ལ་ལ་མེ་ཡང་ཡོད་པར་ལམ་སང་སྒྲུབ་ཐུབ་རེད་ཟེར། དུས་གཅིག་སྟེང་དུ། ད་སྒྲུབ་ཅིག་ཅར་རྟོགས་པར་འགྱུར། དགག་ཅིག་ཅར་རྟོགས་པར་འགྱུར། དང་པོ་སྒྲུབ་དེ་ཡང་སྒྲུབ་ཅིག་ཅར་རྟོགས་པར་འགྱུར་ཟེར་ན། ད་སྒྲ་དང་རྟོག་པ་གཉིས་ཀྱིས་དངོས་སུ་དངོས་པོ་འཛིན་གྱི་ཡོད་ལབ་རེད་བ། སྒྲ་དང་རྟོག་པ་གཉིས་ཀྱི་དངོས་ཀྱི་ཡུལ་ལ་རང་མཚན་ཡོད། དངོས་པོ་ཡོད། རྫས་ཡོད་ཁས་ལེན་བྱེད་པ་ཡིན་དུས་ཟེར་བ་རེད། སྒྲུབ་ཅིག་ཅར་རྟོགས་པར་འགྱུར་ཟེར་ན། ཚུར་ལ་འདི་དང་འདི་ཡོད་རེད་ཟེར་སྒྲུབ་བཞག་པ་ཡིན་ན། དུས་གཅིག་གི་སྟེང་དུ་སྒྲུབ་པའི་ག་ཚོད་ཡིན་ན་དུས་གཅིག་གི་སྟེང་དུ་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། དཔེར་ན། དུ་བ་མཐོང་བའི་ལ་ལ་དུ་བ་འདུག་ལབ་དུས། དེ་ལ་མེ་ཡོད་པ་ཡང་དུས་གཅིག་གི་སྟེང་དུ་ཧ་གོ་ཡོང་གི་རེད་ཟེར་བ་རེད། དགག་ཅིག་ཅར་རྟོགས་པར་འགྱུར་ཟེར་དུས། དེ་ནི། དཔེར་ན་སྒྲ་དེ་རྒྱུ་རྐྱེན་གྱིས་མ་བྱས་པ་རྩ་བ་ནས་མ་རེད་ཟེར་ནས་ཕར་བཀག་བྱས་དུས། དེ་ནི་སྒྲ་དེ་མི་རྟག་པ་མ་ཡིན་པ་ཡང་ཁོ་མཉམ་དུ་བཀག་ཐུབ་པ་ཆགས་ཀྱི་རེད་ཟེར་བ་རེད། དཔེར་ན་སྒྲ་བྱས་པ་མི་རྟག་པ་གསུམ་ཟེར་གྱི་རེད་བ། སྒྲ་ཟེར་ན་ཨ་མཆོག་ལ་གོ་ཡ་དེ། ཨ་མཆོག་ལ་གོ་ཡ་དེ། ད་ནམ་རྒྱུན་ང་ཚོ་ལབ་ཀྱི་འདུག་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། བྱས་པ་ཟེར་ན་རྒྱུ་རྐྱེན་གྱིས་བྱས་པ། རྒྱུ་རྐྱེན་རྐྱེན་ལ་བརྟེན་ནས་གྲུབ་པ། མི་རྟག་པ་ཟེར་ན་ལམ་སང་ལམ་སང་འགྱུར་བ་འགྲོ་བ། སྒྲ་ཟེར་མཁན་དེ་མི་རྟག་པ་རེད། སྒྲ་ཟེར་མཁན་ཨ་མཆོག་ལ་གོ་ཡའི་སྒྲ་དེ་ལམ་སང་ལམ་སང་འགྱུར་འགྲོ་གི་རེད། ག་རེ་རེད་ཟེར་ན་ཁོ་རྒྱུ་རྐྱེན་གྱིས་བྱས་པ་རེད་བ་ཟེར་དགོས་རེད་བ། དེ་དུས་ཙམ་ལ། ད་དངོས་གནས་བྱས་པ་ཡིན་ན་དང་པོར་སྒྲ་དེ་བྱས་པ་ཡིན་པར་གྲུབ། དེ་ནས་གཞི་ནས་དེའི་རྗེས་སུ་སྒྲ་དེ་མི་རྟག་པ་ཡིན་པར་གྲུབ་ཀྱི་ཡོད་རེད། མཉམ་དུ་སྒྲུབ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་དུས་རྣམ་རྟོག་གི་དངོས་ཀྱི་ཡུལ་ལ་རང་མཚན་མེད་པ་རེད་བ། བྱས་ཙང་རིམ་པ་བཞིན་དུ་སྒྲུབ་དགོས་པ་རྣམ་རྟོག་ཁོ་རང་གིས། བྱས་ཙང་དེ་ཡིན་དུས་ག་ལ་དངོས་གནས་བྱས་པ་ཡིན་ན་དང་པོར་སྒྲ་དེ་རྒྱུ་རྐྱེན་གྱིས་བྱས་པ་ཡིན་པར་གྲུབ། དེ་ནས་གཞི་ནས་སྒྲ་དེ་མི་རྟག་པ་ཡིན་པར་སྒྲུབ་དགོས་རེད་བ། ད་ད་རེས་གནས་སྐབས་སུ་སྒྲ་གི་དངོས་ཀྱི་ཡུལ་ལ་རང་མཚན་ཡོད། རྫས་ཡོད། དངོས་པོ་ཡོད་དུ་ཁས་ལེན་བྱས་པ་ཡིན་དུས། ད་སྒྲ་དེ་བྱས་པ་ཡིན་པ། རྒྱུ་རྐྱེན་གྱིས་བྱས་པ་ཡིན་པ་ཧ་གོ་འགྲོ་དུས་སྐབས་ལ། སྒྲ་དེ་སྐད་ཅིག་སྐད་ཅིག་གིས་ལམ་སང་ལམ་སང་འགྱུར་འགྲོ་གི་མི་རྟག་པ་ཡིན་པ་ཡང་དུས་གཅིག་གི་སྟེང་དུ་ཧ་གོ་འགྲོ་གི་རེད་ཟེར་བ་རེད། སྐྱོན་གཅིག་རེད། དགག་ཅིག་ཅར་རྟོགས་པར་འགྱུར་ཟེར་དུས། དེ་ནི་སྒྲ་དེ་རྒྱུ་རྐྱེན་གྱིས་མ་བྱས་པ་ཅིག་ད་རྩ་བ་ནས་མ་རེད་ཟེར་ནས་ཕར་གོ་བརྡ་སྤྲད་དུས། སྒྲ་དེ་ལམ་སང་ལམ་སང་འགྱུར་བ་ཐེབས་ཡ་མེད་མཁན་ཅིག་རྩ་བ་ནས་མ་རེད་ཟེར་ནས་ཕར་གོ་བརྡ་སྤྲད་པས་དུས་གཅིག་ཏུ་གོ་བརྡ་འཕྲོད་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། མ་གཞི་ནས་གཅིག་ལ་དུ་མར་བརྟགས་ན་ཡང་ཟེར་དུས་ད། དེ་ག་སོ། རྣམ་རྟོག་གི་ལ་དངོས་སུ་ཤར་བའི་ ཨ་ནི་ཆོས་དེ། ཆོས་གཅིག་པོ་དེ། རྣམ་རྟོག་ལ་དངོས་སུ་ཤར་བའི་ཆོས་གཅིག་པོ་དེ། ཨ་ནི་རྫས་ཡིན། དངོས་པོ་ཡིན། དོན་བྱེད་ནུས་པ་ཡིན། འབྲས་བུ་སྐྱེད་ཐུབ་ཀྱི་ཡིན་ལབ་ཚར་དུས། ཨ་ནི་དེ་ལ་ད་ཅིག་སྒྲ་རེད། དེ་ལ་སྒྲ་རེད་ཟེར་བ་འདྲ་བོ། བྱས་པ་རེད་ཟེར་བ་འདྲ་བོ། མི་རྟག་པ་རེད་ཟེར་འདྲ་བོ། ཨ་ནི་མིང་དུ་མ་བཏགས་པ་ཡིན་ན། མིང་ག་ཚོད་བཏགས་པ་བཏགས་པ་བྱས་པ་ཡིན་ན་ཡང་ཟེར་བ། རྣམ་གྲངས་ཡིན་གྱི་ཟེར། མིང་གཅིག་དོན་གཅིག་ལ་མིང་གཅིག་མ་གཏོགས་ཏེ། ཨ་ནི་ཐ་དད་མིན་ཟེར། དོན་དག་ཐ་དད་གོ་ཡས་རྩ་ནས་མ་རེད་ཟེར་བ་རེད། ད་དེ་རེད་བ། བྱས་ཙང་དགག་སྒྲུབ་ཅིག་ཅར་འདི་འདྲ་ཆགས་འགྲོ་གི་ཡོད་རེད། དོན་དགག་སྒྲུབ་ཅིག་ཅར་རྟོགས་པའི་རྒྱུ་མཚན་འདི་རེད་གི་རེད། རྒྱུ་མཚན་འདྲ་པོ་དེ་དཔེར་ན་ད་ལྟ་ང་ཚོ་ལབ་སོང་ང་། རྣམ་རྟོག་གི་དངོས་ཀྱི་ཡུལ་ལ་ད་སྒྲ་ཡི། རྣམ་རྟོག་གི་དངོས་ཀྱི་ད་རྣམ་རྟོག་གི་དངོས་ཀྱི་ཡུལ་ལ་ཨ་ནི་འབྲས་བུ་སྐྱེད་ཐུབ་མཁན་གྱི་ད་འབྲས་བུ་སྐྱེད་ཐུབ་མཁན་གྱི་ཨ་ནི་དངོས་པོ་བུམ་པ་ལྟ་བུ་ཅིག་དངོས་སུ་ཤར་ཏེ་ཡོད་པ་ཡིན་ན་ཟེར་བ་རེད། ད་དེ་གི་བུམ་པ་དེ། དེ་ནི་བུམ་པ་རེད། བྱས་པ་རེད། མི་རྟག་པ་རེད་ཟེར་ནས་ག་ཚོད་ལབ་པ་བྱས་པ་ཡིན་ན་ཡང་ཟེར་བ་རེད། གཅིག་ལ་དུ་མ་བཏགས་ན་ཡང་ཟེར། ད་རྣམ་རྟོག་ལ་དངོས་སུ་ཤར་བསྡད་པའི་བུམ་པ་དེ། རྫས་རེད། རང་མཚན་རེད། དངོས་པོ་རེད། འབྲས་བུ་སྐྱེད་ཐུབ་མཁན་ཆོས་རེད། ཡིན་ཙང་ཁོ་ལ་མིང་ད་བུམ་པ་རེད། མི་རྟག་པ་རེད། བྱས་པ་རེད་ཟེར་ག་ཚོད་ལབ་པ་བྱས་པ་ཡིན་ན་ཡང་ཟེར་བ་རེད། རྣམ་གྲངས་ཡིན་གྱི་ཟེར། དོན་དག་གཅིག་ལ་མིང་གི་རྣམ་གྲངས་ཡིན་པ་བརྗོད་པ་དང་གཅིག་པ་གཅིག་རྐྱང་རེད་ཟེར། དཔེར་ན་ཟླ་བ་བརྗོད་པ་དང་བསིལ་ཟེར་ཅན་བརྗོད་པ་དང་རི་བོང་ཅན་བརྗོད་པ་ག་ཚོད་བརྗོད་པ་ཡིན་ན་ཡང་དོན་དག་གོ་རྒྱུ་མིང་མཐུན་པ་དོན་དག་གཅིག་ཡིན་གྱི་མིང་མཐུན་པ་དེ་རྐྱང་རྐྱང་མིང་མཐུན་པ་ཨ་ནི་དོན་དག་གཅིག་གོ་བ་རྐྱང་རྐྱང་རེད་མ་གཏོགས་ཏེ་དེ་ནི། དོན་ཐ་དད་ཡིན་ངེས་ཀྱི་གོ་ཡ་རྩ་ནས་ཡོད་མ་རེད་ཟེར་བ་རེད། རྣམ་གྲངས་ཟེར་ན་མཐུན་པའི་དོན་དག་རེད། མིང་གི་རྣམ་གྲངས་ཟེར་དུས་ནམ་རྒྱུན་ང་ཚོ་མིང་གི་རྣམ་གྲངས་ཟེར་ན་མིང་མཐུན་པ་རེད། ཚང་མ་མིང་གི་མིང་མཐུན་པ་ད་མིང་གི་དོན་དག་དོན་གཅིག་མིང་གི་རྣམ་གྲངས་ཟེར་དུས་ང་ཚོ་ནམ་རྒྱུན་ནས་དོན་དག་གཅིག་ཡིན་པ་ལ་མིང་ཡང་མཐུན་པ་ཟེར་དུས་དོན་དག་གཅིག་ཡིན་པ་ལ་གྲོགས་པོ་ཡིན་པའི་མིང་དེ་ཚོ་ཟེར་བ་རེད། དོན་དག་གཅིག་ཡིན་པ་ལ་ཨ་ནི་གྲོགས་པོ་ཡིན་པའི་མིང་དེ་ཚོ། མདོར་ན་དོན་གཅིག་མིང་གི་རྣམ་གྲངས་སུ་དོན་གཅིག་ལ་མིང་མཐུན་པ་ལ་དོན་གཅིག་མིང་གི་རྣམ་གྲངས་ཟེར་བ། ད་རྣམ་རྟོག་གི་དངོས་སུ་རྣམ་རྟོག་ལ་དངོས་སུ་ཤར་བའི་ཨ་ནི་བུམ་པ་འདྲ་བོ་དེ་རྫས་ཡིན་དངོས་པོ་ཡིན་རང་མཚན་ཡིན་དུས་ད་ཁོ་ལ་མིང་དེ་ནི་བུམ་པ་བྱས་པ་མི་རྟག་པ་ལ་སོགས་པ་ག་ཚོད་ལབ་པ་བྱས་པ་ཡིན་ན་དོན་གཅིག་མིང་གི་རྣམ་གྲངས་རེད་མ་གཏོགས་ཏེ་ཨ་ནི་ཐ་དད་རྩ་ནས་མ་རེད་ཟེར་བ་རེད། དོན་ཐ་དད་རྩ་ནས་མ་རེད། མེད་ཙང་ད་བུམ་པ་ཧ་གོ་དུས་མི་རྟག་པ་ཧ་གོ། བུམ་པ་ཧ་གོ་དུས་བྱས་པ་ཧ་གོ། དེ་ནས་བུམ་པ་དེ་མ་བྱས་པ་ཧ་གོ་དུས་བུམ་པ་དེ་དེ་ནས་མི་རྟག་པ་མ་ད་རྟག་པ་ཡིན་པ་ཡང་རྟག་པ་མ་ཡིན་པ་ཡང་ཧ་གོ་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་འདྲའི་དགག་སྒྲུབ་ཅིག་ཅར་དུ་ཆགས་འགྲོ་གི་རེད། དེ་འདྲ་ཡོང་ཐུབ་ཡས་མེད་པ་ཡིན་ཙང་ད་རྣམ་རྟོག་རྗོད་བྱེད་ཀྱི་སྒྲ་དང་། རྣམ་རྟོག་གི་དངོས་སུ་ཡུལ་ལ་དེ་ནི་རང་མཚན་འབྲས་བུ་སྐྱེད་ཐུབ་མཁན་དོན་བྱེད་ནུས་པའི་ཆོས་ཅིག་ཡོད་མ་རེད་ཟེར་བ་རེད། ལྡོག་པའི་རྗེས་ནས་གསལ་བ་ལ་ཟེར། གལ་སྲིད་རྣམ་རྟོག་གི་ཡུལ་ལ་ཡོད་པའི་རྣམ་རྟོག་ལ་དངོས་སུ་ཤར་བའི་བུམ་པ་དེ་ཟེར་བ་རེད། ལྡོག་པའི་རྗེས་ཟེར་ན་ཁོ་བུམ་པ་མ་ཡིན་པ་ལས་ཁ་ཁ་ཡིན་ཙང་བུམ་པ། ཨ་ནི། བྱས་པ་མ་ཡིན་པ་ལས་རྒྱུ་རྐྱེན་གྱིས་བྱས་པ་མ་ཡིན་པ་ལས་ཁ་ཁ་ཡིན་ཙང་བྱས་པ། དེ་ནི། མི་རྟག་པ་མ་ཡིན་པ་ལས་ཁ་ཁ་ཡིན་ཙང་དེ་ནི་མི་རྟག་པ་ལབ་པ་ཡིན་ན་ཟེར་བ་རེད། དེ་ནི། ད་ཁ་སང་ཡི་གེ་དོན་སྤྱི་དང་མེད་སྣང་གཉིས་ཟེར་ཏེ་ཨ་ནི་ད་དེ་དོན་སྤྱི་ཆགས་ཚར་བ་རེད་ཟེར། དོན་སྤྱི་ཆགས་སོང་བ་རེད། ད་རྣམ་རྟོག་གི་བློ་ལ་ཤར་བའི་བུམ་པ་དེ་ད་དངོས་པོ་རང་མཚན་མ་རེད། དོན་སྤྱི་ཆགས་སོང་བ་རེད་ཟེར་བ་རེད། དོན་སྤྱི་ཆགས་པ་རེད། དེ་ནས་གསལ་བ་ལ་ཟེར་དེ་འདྲའི་དོན་སྤྱི་དེ་ལ་ཟེར་བ་རེད། དེ་འདྲའི་དོན་སྤྱི་དེ་ལ་དངོས་པོའི་མིང་གིས་བཏགས་པར་ཟད། ད་རྣམ་རྟོག་གི་བློ་ལ་ཤར་བའི་དོན་སྤྱི་དེ་ལ་ངོ་མ་དོན་དངོས་པོ་རྩ་ནས་མ་ཡིན་ན་ཡང་དངོས་པོའི་མིང་གིས་བཏགས་པར་ཟད་ཟེར་ན། དེ་ནི་དངོས་པོ་ཡིན། རྫས་ཡིན། རང་མཚན་ཡིན། འབྲས་བུ་སྐྱེད་ཐུབ་མཁན་ཆོས་ཡིན་ཟེར་མིང་གིས་ལབ་བཞག་པ་ཙམ་རེད་འདུག་ཟེར་བ་རེད། དེ་ལ་སྣང་བ་རློམ་པར་འཁྲུལ་ཟེར་བྱས་ཙང་། དངོས་གནས་བྱས་པ་ཡིན་ན་དོན་སྤྱིའི་སྒོ་ནས་ཨ་ནི། དོན་སྤྱིའི་སྒོ་ནས་ཕུགས་ཀྱི་རང་མཚན་དེ་རྟོགས་པ་ལ་རྟོགས་པ་དེ་ལ་སྣང་བ་རློམ་པར་འཁྲུལ་ཟེར་ན། སྣང་བ་ཟེར་ན་དེ་རེད། ག་སོ་རེད། དེ་ནས་སྣང་ཙམ་གྱི་བྱ་བ་རྫོགས་པའི་སྣང་ཙམ་གྱི་བྱ་བ་རྫོགས་པའི་སྣང་ཙམ་གྱི་སྒོ་ནས་ད་ དེ་དུས་འདི་འདྲ་བྱས་དེ་ལ་སྣང་བ་ལ་མ་འཁྲུལ་ལོ་ཟེར། ངོ་མ་བྱས་པ་ཡིན་ན། དོན་སྤྱིའི་སྒོ་ནས་ད་མདོར་ན་ད་ཚིག་ཡར་བཤད་མར་བཤད་བྱས་ནས་ངོ་མ་བྱས་པ་ན་དོན་སྤྱི་ལ་བརྟེན་ནས་ཕུགས་ཀྱི་གཞལ་བྱ་རང་མཚན་དེ་ཧ་གོ་བ་ཡིན་པ་ལ་སྣང་བ་ལ་མ་འཁྲུལ་ལོ་ཟེར་ན། སྣང་བ་རང་མཚན་གྱི་སྒོ་ནས་ཕུགས་ཀྱི་གཞལ་བྱ་དེ་རྟོགས་ཟེར་ཏེ་ཁས་ལེན་བྱས་པ་དེ་བསམ་བློ་བཏང་སྟངས་ནོར་བ་རེད་ཟེར་བ་རེད། ད་མདོར་ན་འདི་གི་ཚིག་དེ་ཚོ་དོན་དག་བསྡུས་བཤད་པ་ཡིན་ན། ད་འདི་བཤད་པ་རེད་བ། ག་སོ་རེད། རྣམ་རྟོག་གི་དངོས་ཀྱི་ཡུལ་ལ་རྣམ་རྟོག་ལ་དངོས་སུ་ཤར་བསྡད་པ། རྣམ་རྟོག་ལ་དངོས་སུ་ཤར་བསྡད་པ་དེ་ངོ་མ་ཁོ་རང་རང་མཚན། ངོ་མ་ཁོ་རང་དངོས་པོ་འབྲས་བུ་སྐྱེ་ཐུབ་མཁན་གྱི་ཆོས་ཅིག་ཡིན། དེ་ལ་བརྟེན་ནས་ཕུགས་ཀྱི་གཞལ་བྱ་དེ། ཕུགས་ཀྱི་གཞལ་བྱ་རང་མཚན་དེ་ཧ་གོ་བ་ཡིན་ལབ་པ་ཡིན་ན་ཟེར་བ་རེད། དེ་ནི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་། དགག་ན་ཡང་རེད། སྒྲུབ་ན་ཡང་རེད། ལས་ཀ་ཐམས་ཅད་དུས་གཅིག་གི་སྟེང་དུ་ཆགས་འགྲོ་གི་རེད་ཟེར་བ་རེད། ད་སྒྲ་དེ་བྱས་པ་ཡིན་པར་ཧ་གོ་དུས་སྒྲ་དེ་མི་རྟག་པ་ཡིན་པར་དུས་གཅིག་གི་སྟེང་དུ་ཧ་གོ། སྒྲ་དེ་དེ་ནི་མ་བྱས་པ་ཡིན་པ་ཧ་གོ་དུས་སྒྲ་དེ་རྟག་པ་མ་ཡིན་པ་ཡང་དེ་ནི་དུས་གཅིག་ཏུ་ཧ་གོ་བ། འོ་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ། ཡིན་ན་ཡང་དེ་འདྲའི་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ། དེ་འདྲའི་ཡོང་ཐུབ་པའི་སྐོར་ཡོད་མ་རེད། ད་ཡོང་ཐུབ་པའི་མེད་པ་ཡིན་ཙང་ཁོས་གི་ལྡོག་པས་འཇལ་ན་གསལ་བ་ལ་ཟེར་ཏེ་ཁོའི་དམ་བཅའ་དེ་བསྒྱུར་ནས། འོ་ད་རྣམ་རྟོག་ལ་དངོས་སུ་ཤར་བསྡད་པའི་བུམ་པ་དེ་ལ་དེ་ནི་བཤད་རྒྱུ་ཏོག་ཙམ་ཡོད་རེད་ཟེར་བ་རེད། རྣམ་རྟོག་ལ་དངོས་སུ་ཤར་བའི་བུམ་པ་དེ་ད་བུམ་པ་མ་ཡིན་པ་ལས་ཁ་ཁ་ཡིན་ཙང་ཁོ་བུམ་པ་རེད། ཨ་ནི་རྒྱུ་རྐྱེན་གྱིས་བྱས་པ་མ་ཡིན་པ་ལས་ཁ་ཁ་ཡིན་ཙང་ཁོ་བྱས་པ་རེད། མི་རྟག་པ་མ་ཡིན་པ་ལས་ཁ་ཁ་ཡིན་ཙང་ཁོ་མི་རྟག་པ་རེད། བྱས་ཙང་དེ་འདྲའི་སོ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 ར་ཁ་ཕྱེ་ཆོག་གི་རེད། དེ་འདྲའི་སོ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 ར་ཁ་ཕྱེ་ཆོག་པ་ཡིན་ཙང་དེ་ནི་སྒྲ་དེ་མི་རྟག་པ་ཡིན་དུས། སྒྲ་དེ་བྱས་པ་ཧ་གོ་དུས་མི་རྟག་པ་ཧ་གོ་བ་ལྟ་བུའི་སྐྱོན་ཡང་ཡོང་གི་མ་རེད། སྒྲ་དེ་དེ་ནི་མ་བྱས་པ་ཡིན་པར་ཧ་གོ་དུས་སྒྲ་དེ་རྟག་པ་དེ་ནི་མ་ཡིན་པ་དེ་ནི་ཧ་གོ་བ་ལྟ་བུ་སྐྱོན་ཡོང་གི་མ་རེད་ཟེར་བ་རེད། དེ་འདྲ་ལབ་དུས་ད་ཕར་བཤད་ཚུར་བཤད། ཁྱེད་རང་གིས་ཕར་བཤད་ཚུར་བཤད་བྱས་ན་ཨ་ནི་རྣམ་རྟོག་ལ་དངོས་སུ་ཤར་བསྡད་པ་དེ་རང་མཚན་རེད་མི་འདུག་ད་འདི་དོན་སྤྱི་རེད་ཤག་ཟེར་བ་རེད། དོན་སྤྱི་ལ་ཁྱེད་རང་གིས་དངོས་པོའི་མིང་བཏགས་བཞག་རྒྱུ་རེད་འདུག་ཟེར་བ་རེད། བྱས་ཙང་དེ་ནི་ངོ་མ་བྱས་པ་ན་དོན་སྤྱི་ལ་བརྟེན་ནས་ཕུགས་ཀྱི་གཞལ་བྱ་ཧ་གོ་བ་ཡིན་པ་ལ། དེ་ནི་རང་མཚན་ལ་བརྟེན་ནས་ཕུགས་ཀྱི་གཞལ་བྱ་ཧ་གོ་བ་ཟེར་གྱི་ད་ཁྱེད་རང་ལ་དེ་འདྲ་ལབ་བཞག་པ་རེད་འདུག་དེ་འདྲས་འཁྲུལ་འདུག་ཟེར་བ་རེད། འོ་འདི་བར་དུ་ད་མདོར་ན་དེ་རེད། ཁ་སང་གི་འཕྲོས་འདྲ་བོ་དེ་རེད་འདུག་བ། ཨ་ནི་སྣང་བ་ཟེར་ཏེ་བཤད་པ་རེད་བ། དེ་རེད་བ། སྣང་བ་དང་གསལ་བ། སྣང་བ་དང་གསལ་བ་ཟེར་བའི་སྐབས་ཀྱི་སྣང་བ་དེ་བཤད་པ་རེད་བ། སྣང་བ་དེ། ད་མདོར་ན་སྣང་བ་དེ་རྟོག་མེད་ཤེས་པའི་ཡུལ་འཛིན་ཚུལ་གྱི་ཁྱད་པར་ཡིན་ལབ་པ། ད་ང་ཚོ་བེད་སྤྱོད་བཏང་དུས། ནམ་རྒྱུན་ནས་བེད་སྤྱོད་བཏང་དུས། སྣང་བ་དང་གསལ་བ་ཞེས་པའི་སྐབས་ཀྱི་སྣང་བ་དེ་ག་འདྲ་ཅིག་རེད་ཟེར་ན། རྟོག་མེད་ཤེས་པའི་ཡུལ་འཛིན་ཚུལ་གྱི་ཁྱད་པར། རྟོག་མེད་ཤེས་པའི་ཡུལ་འཛིན་ཚུལ་གྱི་ཁྱད་པར་ཟེར་ན། དེ་རྟོག་མེད་ཤེས་པ་ལ་ཡུལ་གསལ་བར་སྣང་བའི་ཆ་དེ་ལ་ལབ་དགོས་རེད། ད་དེ་ཡང་གོ་ཁག་པོ་འདུག་ན། རྟོག་མེད་ཤེས་པ་ལ་ད་ལྟའི་དུས་སུ་ཤར་བསྡད་པའི་བུམ་པ་དེ། དེ་ད་སྣང་བ་རེད་ཟེར་བ་རེད། ད་དེ་འདྲའི་སྣང་བ་དེ། དེ་ནི་ཡུལ་གྱི་གནས་ཚུལ་གྱི་ཐོག་ནས། བློའི་འཛིན་སྟངས་ཀྱི་ཐོག་ནས། བློ་དོན་མཐུན་དང་མཐུན་པར་སྒྲུབ་པའི་སྒོ་ནས་བཤད་ཚར་བ་རེད། ད་སྣང་བ་དང་གསལ་བ་ཞེས་པའི་གསལ་བ་དེ་བཤད་ཀྱི་འདུག་ཨ། དེ་ལ་ཡང་དེ་གཅིག་པ་རེད། དང་པོ་གསལ་བ་ཟེར་ན་ཡང་དོན་དག་བཤད། གསལ་བའི་དོན་དག་བཤད། དེ་ནས་གསལ་བའི་གནས་ཚུལ་བཤད། དེ་ནས་བློ་གི་འཛིན་སྟངས་བཤད། འོ་དེ་འདྲ་བཤད་ཀྱི་འདུག་ཨ། བྱས་ཙང་དངོས་འགལ་བཅད་ནས་འཇུག་པ་ནི། གཞན་སེལ་ཡུལ་ཅན་ཡིན་པར་ཤེས། ད་འདི་དང་པོ་ལབ་པའི་འདྲ་བོ་དེ། བློ་ལ། ད་བློ་ལ་ལབ་ནའི་འགྲིག་རེད་བ། ཡུལ་ཅན་ལ་ལབ་ནའི་འགྲིག་རེད། ད་ཡུལ་ཅན་ཟེར་ན་ཏོག་ཙམ་རྒྱ་ཆེ་རེད། བློ་ཟེར་ན་ཏོག་ཙམ་ཁྱབ་ཆུང་བ་འདུག་བ། ཡུལ་ཅན་ད། ག་རེ་ཟེར་ན་སྒྲ་དེ་དེ་ཡོད་པ་ཡིན་དུས། ད་ད་ལྟ་དེ་ནས་གོ་བདེ་པོ་བཟོས་བཤད་པ་ཡིན་ན། སེམས། ད་ཤེས་པ་ལ། སེམས་ལ་རིགས་མ་འདྲ་གཉིས་ཡོད་རེད། སེལ་འཇུག་ཟེར་དང་སྒྲུབ་འཇུག་ཟེར་མཁན་གཅིག་སེལ་འཇུག་དང་སྒྲུབ་འཇུག་ཟེར། སྒྲུབ་འཇུག་ཟེར་ན་རྟོག་མེད་ཀྱི་ཤེས་པ་ཐམས་ཅད་སྒྲུབ་འཇུག་རེད། སྒྲ་དང་རྟོག་པ་ཐམས་ཅད་སེལ་འཇུག་རེད། རེད་བ། ད་དེ་འདྲའི་ད་ལྟ་ང་ཚོ་སྒྲ་དེ་གནས་སྐབས་ཕར་བཞག་ནས། ད་ཧ་གོ་བའི་ལས་ཀ་འདྲ་པོ་དེ་རྫོགས་སོང་རེད། རང་ཡུལ་སྤྱིར་ཆོས་སུ་སྣང་བ་ཙམ་གྱི་སྒོ་ནས་ཨ་ནི་རང་ཡུལ་དེ་ཧ་གོ་བའི་ལས་ཀ་བྱེད་ཐུབ་མཁན་གྱི་སེམས་དེ་ལ་ཨ་ནི་དེ་ཟེར་བ་རེད། སེམས་བྱུང་སྒྲུབ་འཇུག་ཟེར་བ། ད་སྒྲུབ་འཇུག་ངེས་པར་ཧ་གོ་བ་བྱེད། རང་ཡུལ་གང་དང་གང་ཡིན་པ་ཐམས་ཅད་སྤྱིར་ཆོས་སུ་སྣང་བ་ཙམ། དོན་སྤྱི་ཁྱབ་ཏུ་སྣང་བ་ཙམ་གྱིས་ཨ་ནི་ཡུལ་དེ་ཧ་གོ་བའི་ལས་ཀ་ཆ་ཚང་བྱེད་ཚར་མཁན་གྱི་སེམས། བྱེད་ཚར་བའི་སེམས་དེ་ལ་ཨ་ནི་སྒྲུབ་འཇུག་ཟེར་བ་རེད། སེམས་བྱུང་ཟེར་ན་ཨ་ནི། དེ་རིང་ག་ཚོད་རེད། སྣང་བ་ཙམ་གྱིས་ཐག་མ་ཆོད་པར། ཨ་ནི་སྣང་བ་ཙམ་གྱིས་ཐག་མ་ཆོད་པར། དོན་སྤྱིའི་སྒོ་ནས་ཨ་ནི་དོན་སྤྱིའི་སྒོ་ནས་ད་ཡུལ་རྟོགས་པའི་ལས་ཀ་བྱེད་མཁན་གྱི་སེམས་དེ་ལ་སེམས་བྱུང་ཟེར་གྱི་རེད་བ། འོ་ད་དེ་ནས་འདི་གཉིས་ཡོད་རེད། དེ་ན་ད་ལྟ་དངོས་སུ་སྣང་བ་དང་གསལ་བ་ཞེས་པའི་གསལ་བ་བཤད་པའི་སྐབས་སུ་དངོས་སུ་སེམས་བྱུང་གི་མཚན་ཉིད་བཤད་ནས་ཤུགས་ལ་དེ་ནས་གསལ་བ་བཤད་པ་རེད། བྱས་ཙང་འདི་རེད་བ། དངོས་འགལ་བཅད་ནས་འཇུག་པ་ནི་ཟེར། དངོས་འགལ་བཅད་པ་ཟེར་ན་དོན་སྤྱི་རེད། ད་ང་ཚོ་དོན་སྤྱི་ཧ་གོ་ཟེར་བ། དངོས་འགལ་བཅད་པ་ཟེར་ན་དོན་སྤྱི། ཨ་ནི་འཇུག་པ་ཟེར་ན་འཛིན་པ་རེད། ཨ་ནི་འཛིན་པ་གོ་ཡ་རེད་བ། མདོར་ན་དངོས་འགལ་བཅད་ནས་འཇུག་པ་ཟེར། དངོས་འགལ་ཟེར་ན་དོན་སྤྱི་བྱས། འཇུག་པ་ཟེར་ན་འཛིན་པ་བྱས། ཨ་ནི་སེམས་དེ་དེ་ནི་པར་ལ་གྱང་ཁ་གསར་བ་བླུགས་ནས། མདོར་ན་དངོས་འགལ་བཅད་པ་ཟེར་ན་དོན་སྤྱི་ཟེར་བ། འཇུག་པ་འཛིན་པ། དོན་སྤྱི་འཛིན་པའི། དོན་སྤྱི་འཛིན་པའི། དོན་སྤྱི་འཛིན་པའི་སེམས་དེ་ཟེར་བ་རེད། གཞན་དོན་ཡུལ་ཅན་སེམས་བྱུང་ཟེར། སེམས་བྱུང་། སེམས་བྱུང་ཡིན་པར་བྱེད་ཟེར་ན། སེམས་བྱུང་ཡིན་པར་ཨ་ནི་ཕྱོགས་གླང་དང་ཆོས་གྲགས་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་གོ་བདེ་པོ་རེད། སེམས་བྱུང་ཟེར་ན་དོན་སྤྱི་འཛིན་པའི་སེམས་དེ། སེམས་བྱུང་ཟེར་ན་གང་ལ་ཐག་རིང་པོ་འགྲོ་གི་མ་རེད། ད་དོན་སྤྱི་ཟེར་ན་རྣམ་རྟོག་ལ་ཤར་བའི་ཡུལ་གྱི་བཟོ་ལྟ་དེ་ལ་ལབ་ཡིན་པ་ཁ་སང་། ད་ད་ལྟ་སེམས་བྱུང་ཟེར་ན་གཞན་སེམས་ཡུལ་ཅན་ཟེར་ན་སེལ་འཇུག་ཟེར་བ། ས་ནུ་བ་སེལ་ཟེར་ན་འུ་ཅན་འཇུག་གི་འདུག་སེམས་བྱུང་། བྱས་ཙང་དངོས་འགལ་བཅད་ནས་འཇུག་པ་ཟེར་ན་དོན་སྤྱི་འཛིན་པའི་སེམས་དེ་གཞན་སེམས་ཡུལ་ཅན་སེམས་བྱུང་ཟེར་གྱི་རེད་ཟེར་བ་རེད། ད་དེ་འདི་ད་ལྟ་རྡོག་རྡོག་འདྲ་པོ་དེ་འདི་རེད་ད། རེད་བ། ད་འདི་གི་དངོས་སུ་སེམས་བྱུང་གི་མཚན་ཉིད་ཤུགས་ལ་ཨ་ནི་གཞན་སེལ་གྱི་མཚན་ཉིད། གཞན་སེལ། ད་སྣང་སེལ་གཉིས་ཀྱི་གསལ་བ་གཞན་སེལ་དེ་དོན་དག་གཅིག་པ་ཡིན་དུས་གཞན་སེལ་གྱི་མཚན་ཉིད་བཤད་པ་རེད་ཟེར་བ་རེད། གཞན་སེལ་གྱི་མཚན་ཉིད་བཤད་དུས་དེ་ནི། དེ་ལ་འདུག་བ། དཔེ་ཆའི་ནང་ལ་ཡུལ་དེ་དངོས་འགལ་བཅད་པའི་སྒོ་ནས་ཡུལ་དེར་སྣང་བའི་སྒྲོ་བཏགས་ལབ་འདུག་བ། ད་དེ་གོ་བདེ་པོ་རང་མེད་པ་ཡིན་ན། དེ་ནི་རྣམ་རྟོག་ལ་རིགས་མི་མཐུན་པ་བཀག་ནས་ཨ་ནི། དེ་རྣམ་རྟོག་གི་རྣམ་རྟོག་ལ་ཡུལ་དེའི་རིགས་མི་མཐུན་ཕར་བཀག་ནས་ཡུལ་ཁོ་རང་ཚུར་སྣང་བ་དེ་ལ་གཞན་སེལ་ཟེར་གྱི་རེད་ཅེས་པ་རེད། ཡང་ན་ནི་དེ་གོ་བདེ་པོ་མེད་ན་ནི་གཞན་སེལ་ཟེར་ན་དེ་ལ་ཟེར་བ་རེད། གཞན་སེལ་ཟེར་ན་ཨ་ནི་རང་དང་དེ་གཞན་སེལ་ཟེར་ན། རང་དང་རིགས་མི་མཐུན་པ་ཕར་བཀག་ཙམ་དེ། རྣམ་རྟོག་གི་ཡུལ། རྣམ་རྟོག་ལ་རང་དང་རིགས་མི་མཐུན་པ་ཕར་བཀག་ཙམ་དེ་ལ་གཞན་སེལ་ཟེར་གྱི་རེད་ཟེར་བ་རེད། ད་དེ་དཔེ་ཅིག་བཞག་བཞག་པ་ཡིན་ན། བུམ་པ་འཛིན་པའི་རྣམ་རྟོག་ལ་བུམ་པ་མ་ཡིན་པ་ཕར་བཀག་ཙམ་དེ། དེ་ནི་བུམ་པའི་གཞན་སེལ་ཟེར་གྱི་རེད་བ། ད་དེ་བུམ་པའི་དོན་སྤྱི་སྟེང་དུ་གོ་རྒྱུ་རེད། བུམ་པའི་གཞན་སེལ་ཟེར་ན་བུམ་པའི་དོན་སྤྱི་ཟེར་བ་རེད། མདོར་ན། ད་དེ་ནི་བློ་ལ་ཤར་བའི་དོན་སྤྱི་དེ། དེ་ནི་རྣམ་རྟོག་ལ་ཤར་བའི་དོན་སྤྱི་དེ་གཞན་སེལ་ཡིན་ཟེར་རྒྱུ་རེད། ད་ཟེར་ན་ཕར་ནས་ཚུར་བྱས་ན་གཞན་སེལ་ཟེར་ན་རྣམ་རྟོག་གི་བློ་ལ་ཤར་བའི་དོན་སྤྱི་དེ་ཨ་ནི་གཞན་སེལ་ཡིན་ཟེར་རྒྱུ་རེད། ད་སྒྲ་དང་རྟོག་པ་གཉིས་ཀ་ཡོད་དེ་ཡོད་རེད། ད་དང་པོ་སྒྲ་དེ་ཕར་བཞག་རྟོག་པ་དེ་ཐོག་ལ་ཕྱིན། དེ་ནི་སྒྲ་དེ་གོ་བདེ་བོ་རེད་བ། ད་མདོར་ན། སེམས་བྱུང་ཟེར་ན་དོན་སྤྱི་འཛིན་པའི་སེམས་དེ་ལ་ཟེར། གཞན་སེལ་ཟེར་ན། ཨ་ནི་དོན་སྤྱི་ལ་ཤར་བའི། དོན་སྤྱི་ལ་ཤར་བའི་མར་ག་ཚོད་རྣམ་རྟོག་ལ་ཤར་བའི་ཨ་ནི་དོན་སྤྱི་དེ་ལ་ཟེར་གྱི་ཡོད་ལབ་ཀྱི་རེད། ད་ལྷས་བྱིན་ཕ་བུ་ལྟར་གཅིག་གཅིག་ལ་ཕར་འགྲོ་ཡའི་ཉེན་ཁ་ཞིག་ཡོད་རེད། ཡིན་ན་ཡང་ད་གནས་སྐབས་གོ་བརྡ་སྤྲད་ཀྱི་བྱེད་དུས། ད་མདོར་ན་སེམས་བྱུང་ཟེར་ན་དོན་སྤྱི་འཛིན་པའི་སེམས་ལ་ཟེར་ཅེས། གཞན་སེལ་ཟེར་ན་རྣམ་རྟོག་ལ་ཤར་བའི་དོན་སྤྱི་ལ་གཞན་སེལ་ཟེར་གྱི་ཡོད། དཔེར་ན་བུམ་པའི་གཞན་སེལ་ཟེར་ན་ག་འདྲ་ཞིག་ཟེར་གྱི་ཡོད་ཟེར་ན། བུམ་པ་འཛིན་པའི་རྣམ་རྟོག་ལ་ཤར་བའི་བུམ་པའི་དོན་སྤྱི་ལ་བུམ་པའི་གཞན་སེལ་ཟེར་དགོས་རེད། ད་འདི་ཡིན་གཅིག་མིན་གཅིག་ངེས་ཐུབ་པ་བྱེད། ད་དེ་འདྲ་ཞིག་ངེས་དགོས་རེད། གཞན་སེལ་ཟེར་ན། དང་པོ་སེམས་བྱུང་ཟེར་ན། དེ་ནི་ག་ཚོད་རེད། དོན་སྤྱི་འཛིན་པའི་སེམས་དེ་ལ་སེམས་བྱུང་བྱེད། འདིའི་མཚན་ཉིད་དངོས་སུ་བཤད་ནས་ཤུགས་ལ་གཞན་སེལ་གྱི་མཚན་ཉིད་བཤད་པ་ཡིན་དུས། གཞན་སེལ་ཟེར་ན་ཨ་ནི་རྣམ་རྟོག་ལ་ཤར་བའི་ཡུལ་གྱི་དོན་སྤྱི་དེ། རྣམ་རྟོག་ལ་ཤར་བའི་དོན་སྤྱི་དེ་ལ། དེ་ནི་གཞན་སེལ་ཟེར་ཟེར་བ་རེད། དེ་ནི་དཔེ་བཞག་པ་ཡིན་ན། ཨ་ནི་བུམ་པའི་གཞན་སེལ་འདྲ་པོ་ག་འདྲ་ཅིག་ཟེར་ན། ད་བུམ་འཛིན། བུམ་པ་འཛིན་པའི་རྣམ་རྟོག་ལ་ཤར་བའི་བུམ་པའི་དོན་སྤྱི་ལ་བུམ་པའི་གཞན་སེལ་ཟེར་གྱི་ཡོད། འོ་ད་དེ་རེད། སྣང་བ་དང་སེལ་བའི་གཞན་སེལ་དེ་འདི་ལ་བཟུང་ནས། ད་འདི་ད་གཞན་སེལ་ཞེས་པ་རེད། ད་གཞན་སེལ་གྱི་གནས་ལུགས། ལུགས་ཤེས། དེ་ནི་བློ་གི་འཛིན་སྟངས་ཤེས་ཀྱི་རེད་བ། བློ་གི་འཛིན་སྟངས་ག་འདྲ་བྱུང་བ་ནང་བཞིན། རྟག་ཕྱིར་གསལ་བ་དངོས་ཡུལ་མེད། འཁྲུལ་པའི་འཇུག་ཡུལ་རང་མཚན་ཡིན་ཟེར་བ་རེད། དེ་ནི་གསལ་བ་ཟེར་དུས་ག་ལ་དེ་རེད། ད་གསལ་བ་ཟེར་དང་རྣམ་རྟོག་ལ་སྦྱར་འགྲོ་མཁན་འདུག་དེ་ནི་ག་རེ་བྱས་ནས་འགྲིག་ཡོད་ཟེར། གསལ་བ་སྒྲོ་བཏགས་ཟེར་ན་རྣམ་རྟོག་གིས་བཟོས་བཞག་པ་ཡིན་ཙང་ཟེར་བ་རེད། སྒྲོ་བཏགས་ཟེར་ན། བཏགས་ཕྱིར་ཟེར་ན་རྣམ་རྟོག་གིས་གསར་དུ་བཟོས་བཞག་པ་ཡིན་ཙང་ཟེར་བ་རེད། གསལ་བ་ཟེར་ན་གཞན་སེལ་རེད། གཞན་སེལ་དེ་དངོས་ཡུལ་མེད་ཟེར་ན་ངོ་མ་དངོས་པོ་ངོ་མ་དོན་ལ་དངོས་པོ་མ་རེད་ཟེར་བ་རེད། དོན་ལ་རྫས་སུ་གྲུབ་པ་མ་རེད། དོན་ལ་དངོས་པོ་མ་རེད། དོན་ལ་འབྲས་བུ་སྐྱེ་ཐུབ་མཁན་གྱི་ཨ་ནི་ཆོས་དེ་འདྲ་ཞིག་ད་མ་རེད་ཟེར་བ་རེད། བྱས་ཙང་བཏགས་ཕྱིར་ཟེར་ན་ད་འདི་གསལ་བ་གི་གནས་ཚུལ་ཤེས་དགོས་རེད་བ། གཞན་སེལ་ཟེར་མཁན་དེ་གནས་ཚུལ་ག་འདྲ་ཞིག་རེད། ད་གཞན་སེལ་ཁོའི་གནས་ཚུལ་ག་འདྲ་རེད་ཟེར་དུས། བཏགས་ཕྱིར་ཟེར་ན་ད། བཏགས་ཕྱིར་ཟེར་རྣམ་རྟོག་གིས་བཟོས་བཞག་པ་ཡིན་ཙང་། གསལ་བ་ཟེར་ན་གཞན་སེལ་རེད། གཞན་སེལ་གྱི་གནས་ཚུལ་དེ་ཤེས་བཞག་པ་ཡིན་ན་དངོས་ཡུལ་མེད། འོ་རྫས་སུ་གྲུབ་ཡོད་མ་རེད། དངོས་པོ་མ་རེད། རང་མཚན་མ་རེད། འབྲས་བུ་སྐྱེ་ཐུབ་མཁན་གྱི་ཆོས་མ་རེད་ཟེར་བ་རེད། ཡིན་ན་ཡང་ད་ཕན་དུ་ཐོགས་ཀྱི་རེད་ཟེར་བ་རེད། འཁྲུལ་པའི་འཇུག་ཡུལ་ཟེར་ན། འཁྲུལ་པའི་འཇུག་ཡུལ་ཟེར་ན། འཁྲུལ་པའི་འཇུག་ཟེར་ན། འཁྲུལ་པའི་འཇུག་ཡུལ་ཟེར་ན། འཁྲུལ་པའི་འཇུག་ཟེར་ན། ཡིན་ན་ཡང་གཞན་སེལ་ལ་དངོས་པོ་ཡིན་པར་འཁྲུལ་ནས། དེ་ནས་ལག་ལེན་ཅིག་བྱས་པ་ཡིན་ན། དེ་ནས་ཡུལ་རང་མཚན་ཟེར་ན་ཐོབ་པའི་ཡུལ་དེ་ཐོབ་པའི་ཡུལ་རང་མཚན་ཐོབ། ཡུལ་རང་མཚན་ཐོབ་ཀྱི་རེད། འབྲས་བུ་སྐྱེ་ཐུབ་མཁན་དངོས་པོ་ཅིག་ཐོབ་ཀྱི་རེད་ཟེར་བ་རེད། བྱས་ཙང་དེ་འཁྲུལ་པའི་འཇུག་ཡུལ་ཟེར་ན་ཁོ་འཁྲུལ་པའི་འཇུག་ཡུལ་ཟེར་ད། གཞན་སེལ་དེ་ད་གཞན་སེལ་ཟེར་ན་ད་རྣམ་རྟོག་ལ་ཤར་བའི་དོན་སྤྱི་རེད་བ། བྱས་ཙང་གཞན་སེལ་ལ་འཁྲུལ་པའི་འཇུག་ཟེར་ན་ད་གཞན་སེལ་ལ་ངོ་མ་དངོས་པོ་རང་མཚན་ཡིན་པར་འཁྲུལ་ནས་ཨ་ནི་དེའི་ལན་ཀ་ལ་འགྲོ་བ་ལྟ་བུ། ད་དེ་འདྲའི་གི་ལག་ལེན་འདྲ་བྱས་པ་ཡིན་ན་ཡུལ་རང་མཚན་ཟེར་ན། ཐོབ་པའི་ཡུལ་རང་མཚན་དངོས་པོ། ཆུ་བླུགས་ཡས་ཡོད་མཁན་བུམ་པ། དངོས་གནས་དྲང་གནས་བུམ་པ་ཅིག་ཐོབ་ཀྱི་རེད་ཟེར་གྱི་རེད། བྱས་ཙང་བེད་སྤྱོད་ཡོད་རེད་ཟེར། འོ་ད་འདི་བར་དུ་གཞན་སེལ་གྱི་གནས་ཚུལ་བཤད་པ་རེད། མདོར་ན་ད་གཞན་སེལ་ཟེར་ན། མདོར་ན་གཞན་སེལ་ཟེར་མཁན་དེ་དངོས་པོ་མ་རེད། རྣམ་རྟོག་གིས་བཟོས་བཞག་པ་རེད་ཟེར་གྱི་རེད། གཞན་སེལ་དེ་གཞན་སེལ་ཆོས་ཅན། དངོས་ཡུལ་དངོས་པོར་མེད་དེ། སྒྲོ་བཏགས་ཡིན་པའི་ཕྱིར་ལབ་ཀྱི་འདུག་བ། རེད། ད་དེ་རེད། འོ་འདུག་བྱས། ད་དེ་ནས་བློ་གི་འཛིན་སྟངས་ཟེར་དེ་རེད་བ། བློ་གི་འཛིན་སྟངས་ཟེར། ད་བློ་གི་འཛིན་སྟངས་ཟེར་དུས། བློ་གི་འཛིན་སྟངས་ཟེར་དུས་དེ་ནི། དེ་བཤད་པ་རེད་བ། བློ་གི་འཛིན་སྟངས་ཟེར་ད། གསལ་བ་ཟེར་དུས་ངོས་བཟུང་བ་རེད་བ། གསལ་བ་ངོས་ངོ་མ་བཟུང་གི་ཡོད་རེད། བློའི་འཛིན་སྟངས་ཟེར་དུས་ས། སྒྲུབ་དང་གཞན་སེལ་ཞེས་པའི་གི། གཞན་སེལ། སྣང་བ་དང་གསལ་བ་ཞེས་པའི་གསལ་བ་དེ་ངོ་མ་ངོས་བཟུང་གི་ཡོད་རེད་བ། གསལ་བའི་གནས་ཚུལ་རེད། བྱས་ཙང་དེ་རེད། རང་མཚན་གཅིག་དང་ཐ་དད་ལ་ཟེར་བ་རེད། ངོ་མ་ད། གནས་ཚུལ་ལ། ཡང་ན་རང་མཚན་གཅིག་རེད་དགོས་རེད། ཡང་ན་རང་མཚན་རྫས་ཐ་དད་ཡིན་དགོས་རེད། དོན་གྱི་དངོས་པོའི་གནས་ཚུལ་དེ་གཅིག་ཡང་ན་རང་མཚན་གཅིག་རེད། ཡང་ན་རང་མཚན་ཁ་ཁ་རེད་ཟེར་བ་རེད། ཡིན་པ་ཡིན་ན་ཡང་གསལ་བའི་འཛིན་སྟངས་ཟེར། ཡིན་ན་ཡང་གསལ་བའི་འཛིན་སྟངས་ཟེར། ཡིན་ན་ཡང་རྣམ་རྟོག་ལ་གཅིག་ལ་ཐ་དད་དུ་སྣང་། དེ་ནས་ཐ་དད་ལ་གཅིག་ཏུ་སྣང་། གཅིག་ལ་གཅིག་ཏུ་སྣང་། ཐ་དད་ལ་ཐ་དད་དུ་སྣང་བ་ཟེར། དེ་ནི་མུ་བཞི་སྲིད་ཀྱི་རེད་ཟེར་བ་རེད། ད་གསལ་བའི་འཛིན་སྟངས་ཟེར་ན། གསལ་བའི་འཛིན་སྟངས་ཟེར་ན་ད། རྟོག་པའི་ཤེས་པའི་ཡུལ་འཛིན་ཚུལ་གྱི་ཁྱད་པར་གྱིས་ལ་ཕྱིན། རེད་བ། གསལ་བའི་འཛིན་སྟངས་ཟེར་ན། གསལ་བའི་འཛིན་སྟངས་ཟེར་ན་ད། རྟོག་པའི་ཤེས་པ་ལ་ཡུལ་སྣང་བའི་ཆ་དེ་ལ་ངོས་བཟུང་ན་འགྲིག་གི་རེད། ད། གསལ་བའི་འཛིན་སྟངས་ཟེར་ན་ད། རྟོག་མེད་ཀྱི་འཛིན་སྟངས་ཟེར་ན་རྟོག་མེད་ཤེས་པ་ལ་རང་ཡུལ་གསལ་བར་སྣང་བའི་ཆ་ལབ་རེད་བ། དེ་ནི་དེ་རེད། ད་རྟོག་པའི་འཛིན་སྟངས་ཟེར་དུས་གང་ལ། རྟོག་པ་ལ་རང་ཡུལ། རྟོག་པའི་ཤེས་པའི་རང་ཡུལ་འཛིན་ཚུལ་གྱི་ཁྱད་པར་ལ་གསལ་བའི་འཛིན་སྟངས་ཞེས། ད་གསལ་བ་གཉིས་དེ་ཡོད་དུ་ཡོད་རེད་དེ། ད་འདིར་ཕར་བཞག་ནས། དེ་ནི་ད་རྟོག་པའི་འཛིན་སྟངས་འདི་འདྲ་ཅིག་དེ་ག་རེ་ཟེར་དགོས་རེད་ཟེར་ན། དེ་ནི་རྟོག་པ་ལ་དེ་ནི་ཡུལ་དེར་སྣང་བའི་ཆ་དེ་ལ་སྦྱར་ན་འགྲིག་གི། ཡུལ་དེར་སྣང་བའི་ཆ། ད་རྟོག་པ་ལ་ཡུལ་དེར་སྣང་བའི་ཆ། ད་དེ་གོ་བདེ་བོ་མེད་ན་དེ་ནི་རྟོག་པ་ལ་སྣང་བའི་ཡུལ་དེ། རྟོག་པ་ལ་སྣང་བའི་ཡུལ་དེ་ལ་དེ་ནི་གསལ་བའི་འཛིན་སྟངས། རྟོག་པའི་འཛིན་སྟངས་ཟེར་གྱི་རེད། ད་འདི་གསལ་བ་ཟེར་དུས་གསལ་བའི་འཛིན་སྟངས་ཟེར་དུས་གསལ་བ་དེ་རྟོག་པ་ལ་གོ་རྒྱུ་རེད། རྟོག་པའི་འཛིན་སྟངས། དོན་ལ་རང་མཚན་གཅིག་དང་ཐ་དད་གཉིས་མ་གཏོགས་ཡོད་མ་རེད་དེ། གསལ་བའི་འཛིན་སྟངས་ཟེར་ན་རྟོག་པའི་འཛིན་སྟངས་ཟེར། རྟོག་མེད་ཤེས་པའི་རྟོག་པའི་འཛིན་སྟངས་དང་རྟོག་མེད་དང་། ད་གསལ་བ་དེ་ག་རེ་ཟེར་ན་སྒྲ་རྟོག་གཉིས་ཡོད་དེ་ཡོད་རེད་དེ། ད་འདི་ག་གསལ་བའི་འཛིན་སྟངས་རྟོག་པའི་འཛིན་སྟངས་ཟེར་རེད། རྟོག་པའི་འཛིན་སྟངས་ཟེར་དུས་རང་མཚན་གཅིག་དང་ཐ་དད་གཉིས་མ་གཏོགས་ཡོད་མ་རེད་དེ། གསལ་བའི་འཛིན་སྟངས་ཟེར་ན་རྟོག་པའི་ཤེས་པ་ལ་དེ་ནི་ཐ་དད་ལ་གཅིག་ཏུ་སྣང་། དེ་ཡང་ཁོ་གི་འཛིན་སྟངས་གཅིག་རེད་བ། དེ་ནི་ག་རེ་ཟེར་རེད། གཅིག་ལ་ཐ་དད་དུ་སྣང་། དེ་ཡང་འཛིན་སྟངས་གཅིག་རེད། ཡང་དོན་དངོས་པོ་གཅིག་ཡིན་པ་ལ་རྣམ་རྟོག་ལ་ཡང་གཅིག་ཏུ་སྣང་། གནས་ཚུལ་ལ་དངོས་པོ་ཐ་དད་ཡིན་པ་ལ་དེ་ནི་བློ་ལ་ཡང་ཐ་དད་དུ་སྣང་བ། དེ་ནི་མུ་བཞི་ཡོང་གི་རེད་ཟེར་བ་རེད། མུ་བཞི་ཡོང་གི་རེད་ཟེར་བ། མུ་བཞི་སྲིད་ཟེར་བ་རེད། ད་དེ་ནང་ནས་དེ་རེད་བ། ག་རེ་ཟེར་རེད། གཅིག་ལ་དོན་ལ་གཅིག་ཡིན་པ་ལ། དོན་ལ་དངོས་པོ་གཅིག་ཡིན་པ་ལ་རྣམ་རྟོག་ལ་ཡང་གཅིག་ཏུ་སྣང་བ། དོན་ལ་ཐ་དད་ཡིན་པ་ལ་རྣམ་རྟོག་ཐ་དད་ལ་སྣང་བ་དེ་ཚོ་རྙོག་དྲ་གང་ཡང་ཡོད་མ་རེད་ཟེར་བ་རེད། གསལ་པོ་གསལ་བཤད་བྱེད་དགོས་ཞེ་དྲག་ཞེ་དྲག་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་ད་དོན་ལ་ཐ་དད་ཡིན་མཁན་དེ་ཚོ་བློ་ལ་གཅིག་ཏུ་སྣང་གི་ཡོད་རེད། དཔེར་ན་དེ་རེད་བ། ག་རེ་ཟེར་རེད། དེ་རེད། ཤ་བ་ཤུག་པ་ཙན་དན་ནི་ད་ཨམ་ལ་སོགས་པ་ཤིང་སིལ་ཐམས་ཅད་དོན་དག་ལ་ཁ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 ་ཡིན་པ་ལ། རྣམ་རྟོག་ལ་འདི་ཐམས་ཅད་ཤིང་ཟེར་སྣང་། ཤིང་གཅིག་ཏུ་སྣང་གི་ཡོད་རེད་བ། ཤིང་དུ་སྣང་གི་ཡོད་རེད། བྱས་ཙང་དེ་ཐ་དད་ལ་གཅིག་ཏུ་སྣང་བ་རེད་བ། ད་འདི་ཏོག་ཙམ་གོ་ཁག་པོ་ཡོད་པ་ཡིན་དུས་ཨ་ནི་ཤེས་པར་བྱེད་མ། ད་དང་པོ་ག་རེ་བྱས་ནས་གཅིག་ཏུ་སྣང་དགོས་པའི་རྒྱུ་མཚན་འདྲ་བོ་ག་རེ་རེད། དེ་ནས་གཅིག་ཏུ་སྣང་ས་དེ་ག་བ་རེད། སྣང་ན་ཕན་ཐོགས་ག་རེ་ཡོད་རེད་ལབ་པ་ད། དང་པོ་དེ་བྱ་དང་མཚན་ཉིད་གཅིག་པ་ལ་ཟེར་ན། ཐ་དད་དེ་ཡིན་བཞིན་དུ་བློ་ལ་གཅིག་ཏུ་ད་སྣང་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་བ་རྒྱུ་མཚན། དེ་ནི་ད་བག་ཆགས་སྟོབས་གཅིག་ཏུ་འཁྲུལ་ཟེར་ཏེ། ད་ཐ་དད་ལ་ཐ་དད་ཡིན་པ་ལ་གཅིག་ཏུ་སྣང་ས་འདྲ་བོ་དེ་ནི་སུ་རེད་ཟེར་ཏེ་དེ་ངོས་བཟུང་བ་རེད་བ། ཨ་ནི་ད་དེ་ནས་འདི་གོ་འདི་བ་ལ་ཐ་དད་ཡིན་ག་ཐ་དད་རྣམས་དགག་སྒྲུབ་བྱ་བ་དེ་རྟོགས་པའི་ཕྱིར་ཟེར་ན། ད་ཐ་དད་ཡིན་ན་ཡང་གཅིག་ཏུ་སྣང་ན། གཅིག་ཏུ་སྣང་བ་ལ་དེ་ནི་གཅིག་ཏུ་སྣང་བ་ལ་གཅིག་རེད་ལབ་བཞག་པ་ཡིན་ན་དེ་ནི་ཕན་ཐོགས་ཡོད་རེད་ཞེས་པ་རེད། ད་ད་དུང་དོན་དག་ལ་ཐ་དད་ཡིན་པ་ལ་བློ་ལ་གཅིག་ཏུ་སྣང་དགོས་པའི་རྒྱུ་མཚན་རེད་བ། དོན་ལ་ཁ་ཁ་ཡིན་པ་ལ་རྣམ་རྟོག་གི་བློ་ལ་གཅིག་ཏུ་སྣང་བའི་རྒྱུ་མཚན་འདྲ་བོ་དེ་རེད། དེ་ན་ནི་བྱ་དང་མཚན་ཉིད་གཅིག་པ་ལ་ཟེར་བ་རེད་ད། རྣམ་རྟོག་གི་བློ་ལ་དེ་ནི་དཔེར་ན་ཤར་གྱི་མེ་ནུབ་ཀྱི། རྣམ་རྟོག་གི་བློ་ལ་ཤར་གྱི་མེ་ནུབ་ཀྱི་མེ་བྱང་གི་མེ། ཨ་ནི་ལྷོ་ཡི་མེ་ཟེར་ནས་མེ་ཁ་ཁ་བཞི་སྣང་བཞིན་དུ་ད་སྣང་གི་ཡོད་རེད་བ། ཡིན་ན་ཡང་ད་མེ་གི་བྱ་བ། བསྲེག་པ་འདྲ་བོ་དེ་མེའི་བྱ་བ། མེའི་བྱ་བ་དེ་ནི་ཆུ་བསྐོལ་བ་དང་དེ་ནི་ཤ་བསྲེག་པ་ལ་སོགས་པ་བྱ་བ་དེ་གཅིག་པ་རེད་འདུག་པ་རེད། བྱས་ཙང་གཅིག་ཡིན་པའི་རྒྱུ་མཚན་དེ་ཚོ་ལ་བསམ་བློ་བཏང་ནས་མེ་ཟེར་ནས་གཅིག་ཏུ་སྣང་བ་རེད་ཟེར་བ་རེད། བག་ཆགས་སྟོབས་ཀྱིས་གཅིག་མཚན་ཉིད་གཅིག་པ་ལ་ཟེར་ན། རྣམ་རྟོག་ལ་ཙན་དན་ཤུག་པ་དེ་ནི་ད་ཨམ་ལ་སོགས་པའི་ཤིང་ཁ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 ་མཐོང་བ་ཡིན་ན་ཡང་། ཚང་མ་ལ་ཡལ་ག་ལོ་འདབ་ཡོད་པའི་མཚན་ཉིད་གཅིག་ཡོད་རེད་ཁོ་ཚོ་ལ། བྱས་ཙང་རྣམ་རྟོག་གི་བློ་ལ་དེ་ནི་ཤིང་ཟེར་ནས་གཅིག་ཏུ་སྣང་བ་རེད་ཟེར་བ་རེད། བྱས་ཙང་ད་མདོར་ན་ཤར་གྱི་མེ་དང་ནུབ་ཀྱི་མེ་དང་བྱང་གི་མེ་ལ་སོགས་པ་ལ་བསྲེག་པའི་བྱ་བ་གཅིག་ཡོད་པ་དང་། ཙན་དན་དང་ཤུག་པ་ལ་སོགས་པ་ལ་ཡལ་ག་ལོ་འདབ་ཀྱི་མཚན་ཉིད་གཅིག་ཡོད་པའི་རྒྱུ་མཚན་དེའི་ཐོག་ནས་ཨ་ནི་བློ་ལ་གཅིག་ཏུ་སྣང་བ་རེད་ཟེར་བ་རེད། བག་ཆགས་སྟོབས་ཀྱིས་གཅིག་ཏུ་འཁྲུལ་ཟེར་ན་ད། སྣང་ས་འདྲ་བོ་དེ་སྣང་ས་འདྲ་བོ་དེ་སུ་ལ་སྣང་བ་རེད་ཟེར། སྣང་ས་འདྲ་བོ་དེ། དེ་ནི་ད། ཤར་གྱི་མེ་ནུབ་ཀྱི་མེ་ལ་སོགས་པ་ཐམས་ཅད་བསྲེག་པའི་བྱ་བ་གཅིག་ཡིན་པ་དང་། ཙན་དན་ཤུག་པ་ལ་སོགས་པ་ཐམས་ཅད་ཡལ་ག་ལོ་འདབ་ལྡན་པའི་མཚན་ཉིད་གཅིག་ཡིན་པའི་རྒྱུ་མཚན་དེ་ཚོ་ལ་བག་ཆགས་སྟོབས་ཀྱིས་ཟེར་ན། སྐྱེ་བ་སྔ་མ་ཐོག་མ་མེད་པ་ནས་བྱུང་བའི་ད་གོམས་ཆ་དེ་ཡི་རྐྱེན་བྱས་ནས། སྐྱེ་བ་ཐོག་མ་མེད་པ་ནས་སེམས་ཐོག་ལ་ཡོད་པའི་གོམས་ཆ་དེའི་རྐྱེན་བྱས་ནས། གཅིག་ཏུ་འཁྲུལ་ཟེར་ན་རྣམ་རྟོག་ལ་དེ་ནས་ཤིང་ཟེར་ན་གཅིག་ཏུ་སྣང་ཡོང་བ་རེད་ཟེར་བ་རེད། ཤིང་ཟེར་གཅིག་ཏུ་སྣང་བ་རེད་ད། ད་འདི་དེ་ནས་ད་ཐ་དད་ལ་གཅིག་ཏུ་སྣང་བའི་གཞན་སེལ་དེ་རེད། ཐ་དད་ལ་གཅིག་ཏུ་སྣང་བའི་གཞན་སེལ་ཟེར་ན་ད་རྟོག་པའི་འཛིན་སྟངས་གཅིག་རེད། རེད་བ། བྱ་དང་མཚན་ཉིད་ལ་བྱ་དང་མཚན་ཉིད་གཅིག་པ་ལ་ཟེར་དུས་བྱ་བ་གཅིག་ཡིན་པ། མཚན་ཉིད་གཅིག་ཡིན་པའི་རེད་བ། ཤར་གྱི་མེ་དང་ནུབ་ཀྱི་མེ་ལ་སོགས་པ་ལ་བྱ་བ་ཟེར་ན་བསྲེག་པའི་བྱ་བ། ཡང་ན་ཆུ་བསྐོལ་བ་དང་དེ་ནས་ད་ཤ་བསྲེག་པ་ལ་སོགས་བྱ་བ་གཅིག་བྱེད་པ་དང་། ཙན་དན་དང་ཤུག་པ་སོགས་ལ་ཡལ་ག་ལོ་འདབ་དང་བརྟེན་པའི་གཅིག་མཚན་ཉིད་གཅིག་ཡིན་དེ་ཡིན་མཁན་དེ་ཚོ་གཅིག་ཡིན་པའི་རྒྱུ་མཚན་དེའི་ཐོག་ནས། ཨ་ནི་བག་ཆགས་སྟོབས་ཀྱིས་གཅིག་ཏུ་འཁྲུལ་ཟེར་ན། སེམས་ལ་ཡོད་པའི་བག་ཆགས་ཀྱི་རྐྱེན་བྱས་ནས་ཨ་ནི་གཅིག་ཏུ་འཁྲུལ་ཟེར་ན་རྣམ་རྟོག་ལ་ཤིང་ཟེར་བ་མེ་ཟེར་བ་གཅིག་ཏུ་སྣང་བ་རེད་ཟེར་བ་རེད། འོ་ད་འདི་རེད། ད་རྣམ་ད་བྱས་ན་འདི་གི་རྟོག་པའི་འཛིན་སྟངས་མུ་བཞི་སྲིད་ཞེས་པའི་སྐབས་ནས་བསྟན་པའི་ཨ་ནི། རྟོག་པའི་སེལ་བའི་འཛིན་སྟངས་མུ་བཞི་སྲིད་ཞེས་པའི་སྐབས་ནས་བསྟན་པའི་ཨ་ནི་སེལ་བའི་འཛིན་སྟངས་གཅིག་འདི་རེད། རྣམ་རྟོག་གི་བློ་ལ་ཨ་ནི་ཐ་དད་གཅིག་ཏུ་སྣང་བ། ཐ་དད་ལ་གཅིག་ཏུ་སྣང་བ། དཔེར་ན་དེ་ནི་ཤིང་སྣང་བ་ལྟ་བུ། ཤིང་དུ་སྣང་བ་ལྟ་བུ། ཡང་ན་མེར་སྣང་བ་ལྟ་བུ། ད་དེ་ལ་ཟེར་གྱི་རེད་སོ། རྣམ་རྟོག་ལ་དེ་ནི་ཤིང་དུ་སྣང་བ་ལྟ་བུ། རྣམ་རྟོག་ལ་མེར་སྣང་བ་ལྟ་བུ་དེ་ད་དེ་ནི་ཐ་དད་ལ་གཅིག་ཏུ་སྣང་བའི་གཞན་སེལ་རེད། ཐ་དད་ལ་གཅིག་ཏུ་སྣང་བའི་གཞན་སེལ་དེ་དཔེར་ན། དེ་ནི་ཙན་དན་དང་ཤུག་པ་ལ་སོགས་པ་ཁ་ཁ་ཡིན་བཞིན་དུ་ཤིང་ཟེར་ནས་གཅིག་ཏུ་སྣང་བ་རེད་བ། དེ་རེད། ད་དེ་ནས་ཁོ་གིས་དེ་ལ་དོགས་པ་ཅིག་བྱས་པ་རེད། ཐ་དད་མཚུངས་ལ་འབྲས་བུའི་བློ། གཅིག་དང་ཐ་དད་འགལ་ཞེ་ན། རྣམ་ཤེས་དང་ནི་སྨན་བཞིན་དུ། ཐ་དད་ཡང་ཁྱད་པར་ཡོད་ཟེར་ཏེ། ཁོ་གིས་ཟེར་དུས་ཐ་དད་མཚུངས་ལ་ཟེར་ན། ཙན་དན་དང་ཤུག་པ་གཉིས་པོ་དེ་ཡང་དོན་ལ་ཁ་ཁ་རེད་ཟེར་བ་རེད། དེ་ནས་ཙན་དན་དང་བུམ་པ་གཉིས་པོ་དེ་ཡང་དོན་ལ་ཁ་ཁ་རེད་ཟེར་བ་རེད། དེ་ཁ་ཁ་ཡིན་པར་མཚུངས་ཟེར་ན་ཁ་ཁ་ཡིན་པ་ལ་འདྲ་འདྲ་ཡིན་བཞིན་དུ་ཟེར་བ་རེད། དཔེར་ན་ཙན་དན་དང་ཤུག་པ་གཉིས་དེའང་དོན་ལ་ཁ་ཁ་རེད་ཟེར་བ་རེད། ད་ཙན་དན་དང་ཤུག་པ་གཉིས་བྱས། ཤུག་པ་དང་བུམ་པ་གཉིས་པོ་དེའང་དོན་ལ་ཁ་ཁ་ཡིན་པར་མཚུངས་ཀྱི་ཡོད་རེད། བྱས་ཙང་ཤུག་པ་དང་ཙན་དན་གཉིས་དེ་དོན་ལ་ཁ་ཁ་ཡིན་པ་བཞིན་དུ། ཤུག་པ་དང་བུམ་པ་གཉིས་པོ་དེ་ཡང་དོན་ལ་ཁ་ཁ་རེད་ཟེར་བ་རེད། ཁ་ཁ་ཡིན་པ་འདྲ་འདྲ་ཡིན་བཞིན་དུ་ཨ་ནི་འབྲས་བུ་དེ་འདྲ་འདྲ་ཁ་ཁ་ཡིན་པ་ཁ་ཁ་ཡིན་པ་འདྲ་འདྲ་ཡིན་བཞིན་དུ་ཟེར་བ་རེད། འབྲས་བུའི་བློ་གཅིག་ཟེར་དུས། འབྲས་བུའི་བློ་གཅིག་ཟེར་ན་དོན་དག་གཅིག་རེད། ཨ་ནི་ཙན་དན་དང་ཤུག་པ་ལ་བརྟེན་ནས་ཤིང་ཟེར་བ་ལྟ་བུ་གཅིག་བྱུང་། ཤིང་ཟེར་བ་ལྟ་བུ་གཅིག་གི་བློ་བྱུང་། འདི་ཤིང་རེད་འདུག་བསམ་བསམ་གྱི་བསམ་བློ་གཅིག་བྱུང་། དེ་ནས་ཤུག་པ་དང་བུམ་པ་གཉིས་ལ་འདི་ཤུག་པ་རེད་འདུག་བསམ་པའི་སེམས་དེ་བྱུང་། འདི་བུམ་པ་རེད་འདུག་སྙམ་པའི་སེམས་དེ་བྱུང་། སེམས་ཐ་དད་བྱུང་བ་རེད། འདི་ག་འདྲ་བྱུང་བ་འདི་ཡོང་ཐུབ་ཡས་མི་འདུག་ཨ་ཟེར་བ་རེད། ཐ་དད་ཡིན་པ་མཚུངས་པ་ལ་ཟེར་དུས། རེད་བ། འབྲས་བུའི་བློ་གཅིག་དང་འབྲས་བུའི་བློ་ཐ་དད་འགལ་ཟེར་ན་ཡོང་སྲིད་ཀྱི་མ་རེད་ཟེར་བ། ཐ་དད་ཡིན་པར་མཚུངས་པ་ཟེར་ན། ཙན་དན་དང་ཤུག་པ་གཉིས་དེ་ཁ་ཁ་ཡིན་པ་བཞིན་དུ་ཤུག་པ་དང་བུམ་པ་གཉིས་དེ་ཁ་ཁ་ཡིན་པར་མཚུངས་པ་རེད། མཚུངས་བཞིན་དུ་འབྲས་བུའི་བློ་གཅིག་ཟེར་ན། ཙན་དན་དང་ཤུག་པ་ལ་བརྟེན་ནས་ཤིང་རེད་འདུག་བསམ་བསམ་གྱི་བསམ་བློ་གཅིག་ཙན་དན་དང་ཤུག་པ་དང་བུམ་པ་ལ་ལྟོས་ནས་འདི་བུམ་པ་རེད་འདུག་བསམ་པ་དང་། ཨ་ནི་འདི་ཤུག་པ་རེད་འདུག་བསམ་བསམ་གྱི་སེམས་ཁ་ཁ་ཡོང་ཡ་དེ་འགྲིག་གི་མི་འདུག་ཟེར་བས་ན་ཟེར་བ་རེད། དེ་དེའི་ལན་ན། རྣམ་ཤེས་དང་ནི་སྨན་བཞིན་དུ། ཐ་དད་ཁྱད་པར་ཡོད་ཟེར་ཏེ། འོ་ད་དེ་བྱས་ཡོང་ཡ་ག་ཡང་མ་རེད། དངོས་པོ་ཁོ་རང་གི་རང་བཞིན་ཆོས་ཉིད་འདྲ་བོ་ཅིག་རེད་ཟེར་བ་རེད། དཔེར་ན། ཡུལ་དབང་པོ། སེམས་ཡུལ་བྱས། ཡུལ་ཅོག་ཙེ་ལྟ་བུ་བྱས། དེ་ནས་མིག་དབང་པོ་ལྟ་བུ་བྱས། སེམས་གང་ཡང་རུང་བ་ཞིག་གཉིས་འཛོམས་འགྲོ་དུས་གང་ལ། དངོས་གནས་བྱས་ན་ནི་རྒྱུ་གསུམ་ཡོད་རེད་དེ། རྒྱུ་གསུམ་ཡོད་རེད་དེ། འབྲས་བུ་ཨ་ནི་ད་བུམ་པ་འཛིན་པའི་མིག་གི་རྣམ་ཤེས་གཅིག་མ་གཏོགས་ཡོང་གི་ཡོད་མ་རེད། བྱས་ཙང་གསུམ་རྒྱུ་གསུམ་ཡོད་ན་ཡང་འབྲས་བུ་གཅིག་མ་གཏོགས་ཡོང་གི་ཡོད་མ་རེད། ཁོ་རང་དངོས་པོའི་ཁོ་རང་རང་བཞིན་འདྲ་བོ་རེད། ཡང་སྨན་བཞིན་ཟེར། སྨན་ཟེར་ན་མགོ་གི་སྨན་དང་གྲོད་ཁོག་སྨན་འདྲ་བོ་ཡོད་པ་ཡིན་ན། གྲོད་ཁོག་སྨན་དང་མགོ་སྨན་གཉིས་དེ་ཁ་ཁ་ཡིན་ན་ཡང་ཟེར་བ་རེད། ཡིན་ན་ཡང་། ཁོ་ལ་བརྟེན་ནས་འབྲས་བུ་ཡང་མགོ་གི་ན་ཚ་མེད་པར་བཟོ་ཡས་དང་གྲོད་ཁོག་ན་ཚ་མེད་པར་བཟོ་ཡས་ཀྱི་འབྲས་བུ་ཁ་ཁ་ཡོད་རེད་ཟེར་བ་རེད། དཔེ་དེ་བཞིན་དུ་ཟེར་བ་རེད། ཙན་དན་དང་ཤུག་པ་གཉིས་པོ་དེ་ཁ་ཁ་ཡིན་ན་ཡང་ཟེར་བ་རེད། དེ་ ནས་ཤིང་ཟེར་བའི་བསམ་བློ་གཅིག་འཁོར་བ། བུམ་པ་དང་ཤུག་པ་གཉིས་པོ་དེ་ཁ་ཁ་ཡིན་ན་ཡང་འདི་བུམ་པ་རེད་འདུག་བསམ་བསམ། འདི་ཤུག་པ་རེད་འདུག་བསམ་བསམ་གྱི་ཨ་ནི་འབྲས་བུ་ཁ་ཁ་ཡོང་བ་དེ། ཁ་ཁ་ཡོང་བ་ཁ་ཁ་ཡོང་གི་རེད་ཟེར། ཁ་ཁ་ཡོང་བ་དེ་དེ་ནས་ཁ་ཁ་ཡོང་བའི་ཁྱད་པར་འདྲ་པོ་ཡོད་རེད་ཟེར་བ་རེད། དེ་ཡོང་ཡ་དེ་དངོས་པོ་ཁོ་རང་གི་ཆོས་ཉིད་འདྲ་པོ་རེད། རང་བཞིན་འདྲ་པོ་རེད། དེ་ལ་བཟོས་ཡོང་གལ་ཡོད་མ་རེད་ཟེར་བ་རེད། ཐ་དད་རྣམས་ལ་དགག་སྒྲུབ་ཀྱི་བྱ་བ་ཆོས་ཅན་རྟོགས་པར་འགྱུར་ཟེར་ན། ད་དེ་རེད་བ། དོན་དག་ལ་ཁ་ཁ་ཡིན་པ་ལ་བློ་ལ་ཤིང་ཟེར་གཅིག་ཏུ། ཙན་དན་དང་ཤུག་པ་ལ་སོགས་པ་ཁ་ཁ་ཡིན་བཞིན་དུ་བློ་ལ་ཤིང་གཅིག་ཏུ་སྣང་བ་རེད་བ། ཤིང་གཅིག་ཏུ་སྣང་བ་ལ་ཤིང་རེད་ཟེར་ནས་ད། ཤིང་རེད་ཟེར་ནས་ཕར་འཁྲུལ་སོང་བ་རེད་བ། འདི་འཁྲུལ་བ་ལ་ཕན་ཐོགས་ཡོད་རེད་པས། ཕན་ཐོགས་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། དེ་འདྲ་བྱས་པ་ཡིན་ན་ཐ་དད་རྣམས་ལ་ཟེར། ད་ཐ་དད་ལ་གཅིག་ཏུ་སྣང་བ་ལ་དགོས་པ་ཡོད་རེད་ཟེར། དེ་འདྲའི་ག་རེ་ཡོད་རེད་ཟེར་ན། ཐ་དད་ན། ཡུལ་ཐ་དད། དུས་ཐ་དད། ཨ་ནི་དངོས་པོ་ཐ་དད་ཡིན་མཁན་དེ་ཚོ་རྣམས་ལ་དགག་སྒྲུབ་བྱ་བ་ཟེར་ན། ཕར་དགག་ན་ཡང་དགག་པའི་བྱ་བ། སྡེབ་གཅིག་ལ་བྱེད། ཕྱོགས་གཅིག་ས་སྡེབ་གཅིག་ལ་རེད། ཕར་དགག་པ་ཡིན་ན་དགག་པའི་བྱ་བ་ཐམས་ཅད་སྡེབ་གཅིག་ལ་ཨ་ནི་བྱེད་ཆོག་པ་ལྟ་བུ། ཚུར་སྒྲུབ་པ་ཡིན་ན་སྒྲུབ་པའི་བྱ་བ་ཐམས་ཅད་སྡེབ་གཅིག་ལ་བྱེད་ཐུབ་པའི་དེ་ནི་ཁྱད་ཆོས་འདྲ་བོ་ཡོད་རེད་ཟེར་བ་རེད། དཔེར་ན། ད་བོད་པ་ཡོད། ཙན་དན་ཡོད་ཟེར་ཚུར་སྒྲུབ་ཡོང་དུས་སྐབས་ལ། དེ་ནི་མི་ཡོད་པའི་བྱ་བ་འདྲ་བོ་དེ། དུས་གཅིག་སྡེབ་གཅིག་ལ་ཧ་གོ་ཐུབ་འདྲ་བོ་ཅིག་མི་ཡོད་མ་རེད་ཟེར་དུས་ག་ལ། དེ་ནི་བོད་པ་དང་རྒྱ་གར་ལ་སོགས་པ་ཡང་དེ་ནི་མེད་པའི་བྱ་བ་འདྲ་བོ་དེ་སྡེབ་གཅིག་ལ་གོ་ཐུབ་ཀྱི་ཡོད་རེད་ཟེར་བ། དེ་འདྲའི་གི་ཁྱད་ཆོས་ཡོད་པ་ཡིན་དུས་ཨ་ནི། ད་ལྟ་དེ་ཐ་དད་ལ་གཅིག་ཏུ་སྣང་བ་ལ་གཅིག་ཏུ་སྒྲོ་འདོགས་པ་ལ་དགོས་པ་ཆེན་པོ་ཡོད་རེད་ཟེར་བ་རེད། ལགས་སོ།